ལྷན་རྒྱས་ཚོ་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་ཡོད་ས་འདི་ནི་མ་འགྲོ་ཐུབ་བསྟན་ཤར་གླིང་དགོན་གྱི་ཉེ་འདབས་ལ་ཆགས་ཀྱི་ཡོད། མ་འགྲོ་ཐུབ་བསྟན་ཤར་གླིང་དགོན་ནི་ལ་དྭགས་རྒྱལ་ས་གླེ་ནས་སྤྱི་ལེ་16་གི་ཤར་ཕྱོགས་ན་ཡོད་པའི་དགོན་སྡེ་ཞིག་ཆགས་ཀྱི་ཡོད་པ་རེད། འཇིག་རྟེན་ཁྱོན་ཡོངས་ལ་གནས་ཡུལ་གཅིག་ལ་ཆོས་ལུགས་སྣ་ཚོགས་དང་ཆོས་བརྒྱུད་སྣ་ཚོགས་ཡོད་པའི་ཡུལ་ལུང་གྲངས་ལས་འདས་པ་ཞིག་ཡོད་པའི་ནང་ནས་མར་ཡུལ་ལ་དྭགས་ནི་དེའི་ཁྲོད་ན་གཅིག་ཡིན། དེ་རིང་བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཧི་མ་ལ་ཡའི་ནང་པའི་དགོན་སྡེ་ཁག་གི་ལོ་རྒྱུས་དང་གནས་བཤད་ཅེས་པའི་བརྙན་ལེན་སྒྲ་འཇུག་གི་ལས་རིམ་ནང་། བོད་བརྒྱུད་ནང་བསྟན་གྱི་བྱེ་བྲག་དཔལ་ས་སྐྱའི་ལམ་འབྲས་བུ་མདོ་སྔགས་དང་བཅས་པའི་བསྟན་པ་རིན་པོ་ཆེ་ལ་དྭགས་སུ་ཇི་ལྟར་བྱུང་ཡོད་མེད་ལས་འཕྲོས་པའི་ལས་རིམ་ཞིག་གོ་སྒྲིག་ཞུ་གི་ཡོད། སྤྱིར་ལ་དྭགས་སུ་བསྟན་པ་ཕྱི་དར་གྱི་རྗེས་སུ་ཆོས་བརྒྱུད་གྲུབ་མཐའ་ཇི་སྙེད་ཅིག་བྱུང་ཡོད་པའི་ནང་ནས། རབ་བྱུང་དང་པོའི་ནང་ཁོང་དཀོན་མཆོག་རྒྱལ་པོས་ས་སྐྱའི་གདན་ས་ཕྱག་བཏབ་ནས་མདོ་སྔགས་བཤད་སྒྲུབ་ཀྱི་ས་སྐྱའི་གྲུབ་མཐའ་ད་ལྟའི་ཆར་འཇིག་རྟེན་ཀུན་ལ་རྒྱ་ཁྱབ་ཏུ་བྱུང་ཡོད་པ་ཞིག་ཡིན། དེ་འདྲ་ཡིན་དུས་དེ་རིང་ལ་དྭགས་སུ་དཔལ་ས་སྐྱའི་རིང་ལུགས་འཛིན་པའི་དགོན་པ་དང་ལྷ་ཁང་སོགས་ཆོས་བརྒྱུད་གཞན་ལ་ལྟོས་ན་མང་པོ་མིན་ནའང་། མང་འགྲོ་དགོན་པ་ནི་ལ་དྭགས་ཀྱི་ས་སྐྱ་དགོན་པ་གཙོ་བོ་དང་ཡོངས་གྲགས་ཆེ་ཤོས་དེ་ཆགས་ཀྱི་ཡོད། ལ་དྭགས་ཀྱི་ས་སྐྱའི་མ་དགོན་ཐུབ་བསྟན་ཤར་གླིང་དགོན་པ་འདི་ཐོག་མར་ཇི་ལྟར་ཕྱག་བཏབ་གནང་བ་དང་། བར་དུ་ཇི་ལྟར་འཕེལ་རྒྱས་བྱུང་ཡོད་མེད། མཐར་ད་ལྟའི་གནས་སྟངས་སོགས་བརྗོད་བྱ་ཁག་ཅིག་གི་སྟེང་ལ་གླེང་མོལ་ཞུ་གི་ཡིན། གླེང་མོལ་ཞུ་ཡུལ་ནི་སློབ་དཔོན་ཆེན་པོ་འཇམ་དབྱངས་རྒྱལ་མཚན་ཆགས་ཀྱི་ཡོད། སློབ་དཔོན་ཆེན་པོ་འཇམ་དབྱངས་རྒྱལ་མཚན་གྱི་ལོ་རྒྱུས་སྙིང་བསྡུས་ཤིག་ངོ་སྤྲོད་ཞུས་པ་ཡིན་ན། རྒན་ཁོང་ནི་ལ་དྭགས་དབུས་གཞུང་ནང་པའི་མཐོ་སློབ་ཀྱི་སློབ་དཔོན་ཆེན་པོའི་ཕྱག་ལས་གནང་ནས་ད་ལྟའི་ཆར་བགྲེས་ཡོལ་ལ་ཕེབས་ཟིན་པའི་གནས་སྟངས་ཡིན་པ་དང་། ཁོང་གིས་འདས་པའི་དུས་ཡུན་ནང་ལ་དྭགས་ཀྱི་ལོ་རྒྱུས་དང་གོམས་གཤིས་སོགས་དང་འབྲེལ་བའི་སྟེང་ལ་ཕྱག་དེབ་མང་པོ་བརྩམས་མྱོང་ཡོད་པ་དང་། ལྗགས་རྩོམ་གནང་བའི་ཕྱག་དེབ་མང་པོར་ཆེ་བསྟོད་གཟེངས་རྟགས་ཀྱང་ཐོབ་ཡོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ས་གནས་ལ་ཆིབས་བསྒྱུར་གནང་སྐབས་ལ་དྭགས་ཀྱི་ཡུལ་སྐད་ཐོག་སྐུའི་གསུང་སྒྱུར་གྱི་ཞབས་ཕྱི་ཡང་ཐེངས་མང་གནང་མྱོང་ཡོད། ད་ལྟ་ང་ཚོའི་ལས་རིམ་ནང་ཕེབས་པ་འདི། སློབ་དཔོན་ཆེན་པོ་འཇམ་དབྱངས་རྒྱལ་མཚན་ལགས་བཞུགས་ཡོད། སློབ་དཔོན་ཆེན་པོ་འཇམ་དབྱངས་རྒྱལ་མཚན་ལགས་ནས་ཧི་མ་ལ་ཡའི་ནང་པའི་དགོན་སྡེ་ཁག་གི་ལོ་རྒྱུས་དང་གནས་བཤད་ཅེས་པའི་ལས་རིམ་ལ་དང་ལེན་ཞུ་བར་རྒན་ལགས་ལ་ཐོག་མར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། བཀའ་དྲིན་ཆེ། དེ་ནས་ད་ལྟ་རྒན་ལགས་ལ་བཀའ་འདྲི་ཞུ་ཡས་ཀྱི་དོན་གནད་གཙོ་བོ་འདི། ད་ལྟ་ང་ཚོའི་ས་སྐྱའི་མ་འགྲོ་དགོན་པ་འདི་དང་འབྲེལ་བའི་གི་གནད་དོན་ཆགས་ཀྱི་ཡོད། ལགས་སོ། ལགས་སོ། རྒན་ལགས་ལ་ཐོག་མར་བཀའ་འདྲི་ཞུ་ཡས་འདི། སྤྱིར་བཏང་ང་ཚོའི་ལོ་རྒྱུས་དེབ་ཐེར་ཡིན་པ་ན་འདྲ། ད་ག་ནང་བཞིན་གྱི་མིའི་ད་ཅིག་གསུང་རྒྱུན་ལ་ཡིན་པ་ན་འདྲ། ཚང་མང་པོ་ཅིག་གིས་ད་ཅིག་མ་འགྲོ་དགོན་པའི་ཆགས་སའི་གི་ཡུལ་གྱི་ད་ཅིག་མིང་གི་དག་ཆ་ཡིན་ན་འདྲ། གསུང་སྟངས་ཡིན་ན་དེ་འདྲས་མ་འདྲ་འདྲ་བོ་ཞིག་འདུག་དཔེར་ན་ཆ་བཞག་པ་ཡིན་ན། རིགས་གཅིག་གིས་མ་འགྲོ་ཟེར་ནས། མ་འའོ་ག་ར་འདྲ་ན་འགྲོ་ཟེར་ནས། བྱ་ཚིག་ལ་མ་ཡིག་དགག་སྒྲ་སྦྱར་བཞག་པ་གཅིག་དང་། ཡང་རིགས་གཅིག་གིས་ས་གནས་འདི་ལ་ད་ཅིག་གྲོ་མང་པོ་དང་། དེ་ནས་དམིགས་བསལ་གྱི་གྲོ་ཡག་པོ་སྐྱེ་གི་ཡོད་པའི་རྒྱུ་མཚན་ལ་བརྟེན་ནས། དེ་ནས་མང་གྲོ་ཟེར་ག་ར་འདྲ་ན་གྲོ་དེ་དང་གཅིག་དང་། ཡང་རིགས་གཅིག་གིས་ད་ཅིག་སྤྲོ་བ་མང་པོ་འཕེལ་སའི་གི་ཡུལ་འམ་ཡང་ན་མང་སྤྲོ་ཟེར་དུ་འགྲེལ་བ་འགྲེལ་བཤད་གནང་མཁན་དེ་འདྲ་འདུག་བྱས་ཙང་རྒན་ལགས་ལ་བཀའ་འདྲི་ཞུ་ཡ་ཐོག་མ་འདི། འདིའི་ནང་ནས་ད་ཅིག་དག་ཆ་གཙོ་བོ་དེ་ག་རེ་ཆགས་ཀྱི་ཡོད་མེད། འོ་འདི་དེ་ལ་རྒན་ལགས་ཀྱིས་ཡ་ཡ། ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་། ལགས་སོ་ལགས་སོ། ད་ང་ཚོ་ཡུལ་ད་གྲོང་གསེབ་དེ་ལ། ད་ཁྱེད་རང་ད་ལྟ་ཁྱེད་རང་གསུང་བཀའ་གནང་བཞིན་སྔ་མ་ཁ་ཤས་དེ་དེ་ནི་མ་འགྲོ་ལབ་པ་དང་འབྲི་བ་ལྟ་བུ། ཁ་ཤས་དེ་མ་འགྲོ་མ་འགྲོ་འབྲི་བ་ལྟ་བུ། ཡང་ཁ་ཤས་མ་ཐོ་འབྲི་བ་ལྟ་བུ། ཐ་ན་ཐོ་འབྲི་གི་འདུག་བ། ཨིན་ཇི་ཐོག་ལ། MATHO ནི་མ་ཐོ་ནི་དེ་འདྲ་འབྲི་བཞག་འདུག་བ། དེ་དངོས་གནས་བྱས་ན་ད་དེ་ཚོ་གང་ག་རེད་མི་འདུག་མང་སྤྲོ་རང་རེད་ཤག་ང་ཚོ་དགོན་པའི་བཅའ་ཡིག་དེ་འདྲ་ཡོད་རེད་བ། ས་པ་བཏགས་སྤ་ར་སྤྲོ། མང་ཟེར་ན་མི་མང་རེད་བ། མི་མང་མང་དགའ་བཞིན་སྤྲོ་བཞིན་དུ་དེ་ནས་སའི་གྲོང་གསེབ་ཡིན་ཙང་མང་སྤྲོ་ཡིན་ཞིག་པོ་དག་དེ་མིང་། ལགས་སེ་རྒན་ལགས། ལགས་སེ། དེ་རེད་ཤག་ལགས་སེ། ད་དེ་ནས་རྒན་ལགས་ཞུ་ཡ་གཅིག་ལ། ད་ལྟ་ང་ཚོའི་ད་གཙོ་བོ་དེ་མ་འགྲོ་ཐུབ་བསྟན་ཤར་གླིང་དགོན་དང་འབྲེལ་བའི་གི་ད་གནད་དོན་བཅར་འདྲི་ཞུ་ཡ་ཆགས་ཀྱི་ཡོད་དུས་ག་ལ། ཐོག་མར་དུས་རབས་ག་འདྲའི་གཅིག་ནས་བླ་མ་སུས་ད་ལྟ་ང་ཚོའི་ལ་དྭགས་ཀྱི་ས་སྐྱའི་མ་དགོན་མང་སྤྲོ་ཐུབ་བསྟན་ཤར་གླིང་དགོན་འདི་ཕྱག་བཏབ་གནང་བ་ཞིག་ཆགས་ཀྱི་ཡོད་པ་ཡིན་ནམ། འོ་རེད་རེད། ད་དེ་ལ་སྤྱིར་བཏང་ང་ཚོ་མང་སྤྲོ་དེ་ས་སྐྱའི་ཆོས་བརྒྱུད་རེད་བ། ས་སྐྱའི་ཆོས་བརྒྱུད་རེད་བ། ད་ཡིན་ན་དེ་དང་པོ་ང་ཚོ་བོད་ལ་དེ་ནས་རྙིང་མ། བཀའ་བརྒྱུད། ས་སྐྱ། དགེ་ལུགས་ཟེར་ཆོས་བརྒྱུད་ཆེན་པོ་བཞི་བྱུང་བ་རེད་བ། དེ་ས་སྐྱ་ཁོ་རང་ད་ང་ཚོ་འཁོན་དཀོན་མཆོག་རྒྱལ་པོས་1873ལོ་ཕྱག་བཏབ་པ་རེད་བ། ད་འཁོན་དཀོན་མཆོག་རྒྱལ་པོ་དང་དེ་ནས་བླ་མ་མར་པ་ཡོད་རེད་བ། ལགས། བཀའ་བརྒྱུད་ཀྱི། ལགས། ཁོང་གཉིས་ཀ་བླ་མ་གཅིག་གི་སློབ་མ་རེད་ཤག་གཉིས་ཀ་དེ་ནས་གཅིག་ཡོད་རེད་བ། འབྲོག་མི་ལོ་ཙཱ་བ་ཤཱཀྱ་ཡེ་ཤེས། འབྲོག་མི་ལོ་ཙཱ་བ་ཤཱཀྱ་ཡེ་ཤེས་སློབ་མ་རེད་ཤག་ཁོང་གཉིས་ཀ། ལགས་ལགས་ལགས། དེ་ནས་བླ་མ་མར་པས་ཁོང་གི་དྲུང་ནས་ད་ནི་སཾ་སྐྲྀཏ་ཡོད་རེད་བ། རྒྱ་གར་ལ་ཕེབས་ནས་ང་ཚོ་སྐད་ཆ་བཤད་དེ་དེ་ནས་སྦྱངས་ཏེ་དེ་ནས་རྒྱ་ལ་ཕེབས་ཤག་དེ་འཁོན་དཀོན་མཆོག་རྒྱལ་པོས་ཁོང་གི་དྲུང་ནས་གདམས་པ་གདམས་ངག་དེ་ཚོ་ལེན་བྱས་ཉམས་ལེན་གནང་བྱས་བཞུགས་ཤག་དེ་བཞུགས་ནས་དེ་ནས་1873ལོ་ས་སྐྱ་དགོན་པ་ཕྱག་བཏབ་རེད་བ། དེ་ས་སྐྱ་དགོན་པ་གཅིག་གཅིག་ཡང་ང་ཚོ་ཡན་ལག་གཅིག་དེ་ངོར་དགོན་པ་ཟེར། ད་བོད་ལ་ད་ས་སྐྱ་དང་ངོར་ཟེར་གཉིས་ཡོད་རེད་བ། ངོར་དེ་དེ་1419ལོ་ལ་དེ་ནས་ངོར་ཆེན་ཀུན་དགའ་བཟང་པོས་ཕྱག་བཏབ་པ་རེད་བ། ད་ལྟའི་སྐབས་སུ་ང་ཚོ་ངོར་ལ་དེ་ནས་བླ་མ་མཁས་པ་ཆེན་པོ་ཅིག་བྱུང་ཤག་དྲུང་པ་རྡོ་རྗེ་དཔལ་ལྡན་ཞུ་གི་འདུག་ཁོང་དེ་རིག་པའི་གནས་དེ་ཚོ་གཞུང་ལུགས་དེ་ཚོ་མཁས་པ་བྱས། དེ་ནས་སྒྲུབ་པ་ཉམས་ལེན་གཙོ་བོ་མཛད་ནས་བཞུགས་མཁན་ཅིག་རེད་ཤག་དེ་ཁོང་དེ་འདྲ་ཅིག་ད་སྐབས་སུ་རེད། བྱ་བྲལ་དེ་འདྲ་ཅིག་གནང་ནས་ཁམས་ཕྱོགས་ལ་ཕེབས་འདུག་བ། ཁམས་ཕྱོགས་ནས་དེ་ནས་ཁམས་ལ་དེ་ནས་རྩ་རོང་སྒང་ཟེར་ཀྱང་གནས་གསུམ་གྱི་འདུག་བ། དེ་ནང་ནས་ད་རོང་ཆེན་ཁ་བ་དཀར་པོ་ནས་དེ་བ་བཞུགས་འདུག་བ། དེ་ནས་ཁོ་དེ་རུ་དེ་བ་སྒྲུབ་པ་ཉམས་ལེན་གནང་། དེ་ནས་གསུང་ཆོས་དེ་འདྲ་གནང་ནས་བན་ཅིག་བཞུགས་ནས་དེ་ནས་ཡང་བོད་ལ་ལོག་ནས་ཕེབས་ཤག་ས་སྐྱ་ལ། དེ་ནས་ཁོང་ཕེབས་དུས་ཁོང་དང་མཉམ་པོ་དེ་ང་ཚོ་དེ་སྲུང་མ་དེ་ག་ཚོ་རུ་ད་རོང་ཚན་ཁོ་ཚོ་མི་སྐྱ་བདུན་ཡོད། སྤུན་བདུན། ཁོ་ཚོ་གང་ག་མཉམ་དུ་ཕེབས་འདུག་བ། དེ་ནས་ད་ཁོང་ས་སྐྱ་བཞུགས་ཡོད་དུས་དེ་ནས་ད་མ་ཧྲོ་ནས་ད་ཅིག་ཕ་ས་སྐྱ་ལ་དེ་ནས་ཡང་མི་དེ་འདྲ་འགྲོ་འདུག་བ། དེ་ནས་དེ་ཁོང་ང་ཚོ་ལ་དྭགས་ལ་བླ་མ་དེ་འདྲ་ག་མེད་ས་སྐྱ། དེ་ནས་ཁོང་ཅིག་གནང་རོགས་གནང་ཟེར། དེ་ས་སྐྱ་ནས་ཁོང་འདུག་ཚུར་བླ་མ་གནང་ས་འདུག་བ། ད་དེ་བརྒྱ་ཕྲག་15པའི་ནང་ལ་རེད་བ། དེ་སྐབས་སུ་ད་ཁོང་དེ་ནས་ཁོང་ལ་དྭགས་ལ་ཕེབས་པ་རེད། ལ་དྭགས་ལ་ཕེབས་ནས་ད་ས་མ་ཧྲོ་དགོན་པའི་ཕ་ཕྱོགས་ལྟར་དེ་ནས་བྲག་ཕུག་ཅིག་ཡོད་རེད། ཕུག་པ་ཅིག་ཡོད་རེད། དེ་ཕུག་པ་ནང་ལ་བཞུགས་འདུག་བ། དེ་ནས་ཕུག་པ་ནང་ལ་བཞུགས་སྒྲུབ་པ་ཉམས་ལེན་གནང་བྱས་བཞུགས་ཡོད་རེད། དེ་སྐབས་སུ་དེ་ནས་རྒྱལ་པོ་གྲགས་པ་འབུམ་ལྡེ། དཔེ་མཚན་སྙན་གྲགས་ཆེན་པོ་རེད། ང་ཚོ་ལ་དྭགས་རྒྱལ་རབས་ནང་ལ་གྲགས་པ་འབུམ་ལྡེ། གླེ་ལ་ད་ལྟ་ཏེའུ་བཀྲ་ཤིས་འོད་འཕྲོ་ཟེར་མཆོད་རྟེན་བཞེངས་འདུག་བ། ཕ་ཤཱནྟི་སི་པའི་ཕ་ཕྱོགས་ལྟར་ལ་ཡོད་རེད། ཏེའུ་བཀྲ་ཤིས་འོད་འཕྲོ་ཟེར་ཀྱང་ད་ལྟ་དེ་སྐབས་སུ་ཉམས་གསོ་མཛད་ནས་བཅོས་ཡོད་རེད། སྔོན་མ་དེ་ནང་ཁུག་ལ་ལྷ་ཁང་108ཕྱི་ལོགས་ལ་མཆོད་རྟེན་ཡོད་རྣམ་པ་ཡོད་རེད། ང་ཚོ་རྒྱང་རྩེ་ལ་མཆོད་རྟེན་ཡོད་པ། བོད་ལ་རྒྱང་རྩེ་ལ་རྟེན་གཅིག་པ་ཡོད་རེད། ད་ཁ་ཤས་ལབ་ན་རྒྱང་རྩེ་དཔེ་མཛད་ནས་འདི་མཆོད་རྟེན་འདི་བཞེངས་རེད་ཟེར་གྱི་ཡོད་རེད། ཁ་ཤས་འདི་ཡ་དཔེ་བཞེངས་ནས་རྒྱང་རྩེ་མཆོད་རྟེན་འདི་བཞེངས་རེད། དེ་འདྲའི་ཆ་ད་ཡོད་རེད། དེ་སྐབས་སུ་དེ་ནི་ད་དེ་ལ་རབ་གནས་གནང་མཁན་དེ་བླ་མ་རྩ་ཆེན་པོ་དགོས་ཀྱི་ཡོད་རེད། དེ་ནས་རྒྱལ་པོའི་ས་ཆོད་གནང་སྟེ་པི་ཏུག་ལ་དེ་ནི་དེ་ཚོ་ཡང་དགེ་བཤེས་དེ་འདྲ་ཕེབས་ཡོད་རེད། དེ་ནས་དགེ་བཤེས་དེ་ཚོ་ལ་དེ་ནི་བཀའ་འདྲི་ཞུས་ཏེ་ཁྱོད་ཚོ་དེ་ང་ཚོ་འདི་མཆོད་རྟེན་ཡག་པོ་གྲུབ་སོང་། དེ་ནི་ད་འདི་ལ་རབ་གནས་གནང་མཁན་ཁྱེད་རང་ཚོ་ཕེབས་རོགས་གནང་ཟེར་ཀྱང་། དེ་དགེ་བཤེས་ནས་མི་དེ་གསུངས་ཡོད་འདུག་ད་ང་ཚོ་ད་མདོ་ལ་མཁས་པ་མ་གཏོགས་ངག་ལ་མཁས་པ་མ་རེད། རེད་བ། དེ་ནི་མདོ་སྔགས་གཉིས་ཀ་ལ་མཁས་པ་ཅིག་དེ་མ་ཧྲོ་མང་སྤྲོ་ལ་བཞུགས་ཡོད་རེད། ང་ཚོ་གོ་སོང་། ཁྱེད་རང་གིས་ཁོང་གདན་འདྲེན་ཞུས་ནས་འདི་ལ་རབ་གནས་གནང་ན་དཔེ་ཡག་པོ་རེད་ཀྱི་རེད། ཁོ་དེ་འདྲ་གསུངས་བཞག་འདུག་བ། ད་སྔ་མོ་མ་ཧྲོ་རང་ལ་ཡི་གེ་བྲིས་བཞག་འདུག་དེ་ནི་ང་ཧ་གོ་སོང་། གཞན་སྤྱིར་བཏང་ནི་ཡང་ལས་སླ་པོ་རག་ཡ་ཡོད་མ་རེད། ང་མི་དེ་པོ་ཤོག་ཐོག་ལ་བྲིས་བཞག་འདུག་ཐོག་མདོ་ཐོག་དེ་ཆ་མི་འདུག་མགོ་དེ་ཆ་བཞག་དེ་བཞུགས་ང་དེ་འདྲ་འདུག་ད་དེ་ཅི་ག་བྱུང་ན་དེ་ནང་ལ་ད་ཨོ་དེ་འདྲ་རེད་ཟེར་ཀྱང་དེ་བཤད་ཀྱི་འདུག་ད་དེ་བྱུང་ན་ད་དཔེ་ཐག་ཆོད་པོ་ཞིག་གསུངས་མི་འདུག་དེ་བར་དུ་ད་ར་རེད་ཟེར་ཀྱང་དེ་ཁ་ཐུག་ལ། ད་ང་ཚོ་སྤྱིར་བཏང་ང་ཚོ་ཅི་ག་བྱུང་ན་ང་ཚོ་དེ་བརྒྱ་ཕྲག་13པ་མ་རེད་པས། 12པའི་ 13པ་ཆོས་རྒྱལ་འཕགས་པས་བོད་ལ་དབང་བསྒྱུར་རེད་བ། བོད་ཁྲི་སྐོར་13དེ་ནས་ཀུབ་ལེ་ཁཱན་གྱིས་ཆོས་རྒྱལ་འཕགས་པ་ལ་ཕུལ་བ་རེད་བ། དེ་ཁ་ཐུག་ད་ར་མིན་ནོ་དྲན་གྱི་འདུག་ད་ཁོ་རང་ད་རྒྱལ་པོ་ཡིན་ཙང་ཁོ་ས་སྐྱའི་ཆོས་ག་ས་ག་ལ་ལྟ་ར་རེད་བ། དེ་ཁ་ཐུག་ད་རེད་ཏག་ཏག་བརྒྱ་ཕྲག་14པའི་ས་ང་ཚོ་13པ་དེ་འདྲ་ཞིག་རེད་ཀྱི་ཡོད་རེད་བ། ཡིན་ན་ད་དེ་ཁུངས་དང་ར་བུ་ག་རག་མ་སོང་། ད་ལྟ་དེ་ང་འོ་དེ་དེ་ན་དེ་འདྲ་རེད་དེ་འདྲ་གསུང་གི་འདུག་དེ་འདྲི་བཞག་འདུག་མ་གཏོགས་ཁོ་ཐག་ཆོད་མི་འདུག་འདི་གྲགས་པ་འབུམ་ལྡེ་དུས་ལ་བཞག་རེད་དེ་འཇག་ད་འདི་དེ་ཚོ་འདུག་རེད་བ། དེ་ནས་དེ་བྱས་སོང་། དེ་ཟིན་ནས་དེ་ནས་ད་རྒྱལ་པོ་གྲགས་པ་འབུམ་ལྡེ་དེ་བླ་མ་དྲུང་པ་རྡོ་རྗེ་དཔལ་བཟང་གདན་འདྲེན་ཞུས་ལ་མང་སྤྲོ་ལ་ཁོ་ཚོ་བློན་པོ་དེ་འདྲ་བཏང་འདུག་བ། དེ་ཁོང་ཚོ་བ་ཕེབས་དེ་ནས་རབ་གནས་གནང་དེ་པ་གྲ་འགྲིག་པོ་ཞིབ་པོ་དཔེ་དཔེ་ཡག་པོ་ཞིབ་པོ་རེ་བཞིན་བྱས་བྱུང་འདུག་བ། དེ་ནས་རྒྱལ་པོ་དཔེ་ཐུགས་སྤྲོ་ནས་ད་དགའ་པོ་བྱུང་ནས་ད་ཁྱེད་རང་ལ་ང་ཚོ་སྐུ་ཡོན་འདྲ་པོ་ག་རེ་ཕུལ་ག་དེ་ཁོང་ནི་བྱ་བྲལ་ལོ་རེ་ཅང་སྐུ་ཡོན་རེ་ཅང་དགོས་ཡ་ག་ཡོད་མ་རེད། དེ་ཁྱེད་རང་དེ་ནས་དེ་འདྲ་ཕུལ་ན་དེ་ང་ཚོ་སངས་རྒྱས་བསྟན་པ་ཡུན་རིང་དུ་གནས་ཆེད་དང་སེམས་ཅན་ནི་བདེ་སྐྱིད་ཕུལ་དུ་དགོན་པ་ཞིག་ཕྱག་བཏབ་རྡོ་འདྲ་ཞིག་གྲུབ། དེ་ཁྱང་ས་གཞི་ཞིག་ནང་ལ་དེ་ཡང་ཡག་པོ་ཡོང་ས་རེད་ཟེར་དེ་འདྲ་གསུངས་པ་རེད། དེ་ནས་དེ་འགྲིག་གི་རེད། ད་དེ་ཁྱེད་རང་དགའ་བ་ཅི་ཡ་བྱོས་ན་ང་ཚོ་ ཕུལ་ཆོག་ཟེར། དེ་ད་ད་ལྟ་མ་ཧྲོ་རང་ལ་ཕུལ་ཡག་ཐག་ཆོད་འདུག་བ། དེ་ནས་ཁོང་ད་ལྟ་དགོན་པ་རྒྱབ་སའི་སྤྱི་ཁ་དང་དེ་ནས་ཡུལ་ནས་ས་ཆ་མང་པོ་ཕུལ་ཡོད་རེད། དེ་ནས་མ་ཧྲོ་ཙམ་མ་ཡིན་དེ་ནས་སྟག་སྣ་དེ་ནས་ལྕང་ག་དེ་ནས་སྤི་ཏི་དེ་ནས་ཕ་རོང་ནས་ང་ཚོ་སྐྱིད་མ་དེ་ས་ཆ་མང་པོ་ཕུལ་འདུག་བ། རྒྱལ་པོ་གྲགས་པ་འབུམ་ལྡེ་སྐབས་སུ་ཕེབས་ཕུལ་ལ་རེད། དེ་ནས་དེ་བྱས་ནས་དེ་ནས་བླ་མ་འདར་ས་དྲུང་པ་རྡོ་རྗེ་དཔལ་བཟང་བྲག་ཕུག་སྒྲུབ་ཕུག་ཡོད་ངེས་ཞུས་སོང་བ། དེ་ནང་ལ་ཆབ་གཏོར་དང་བཅས་ཞུ་བ་རེད། གཏོར་མ་གནང་རྒྱུ་ཡོད་རེད། དེ་ད་ལྟའི་གཏོར་མའི་ཆུ་ལ་མཆོད་རྟེན་ཅང་མཆོད་རྟེན་ཆུང་ཆུང་གཉིས་ཡོད་ད་ན་ཡོད་རེད། ད་ཁྱེད་ཚོ་དེ་སེང་ཕེབས་ན་དེ་པར་རྒྱབ་དགོས་རེད་ངེས་པར་དུ། འོ་དེ་ནང་ནས་དེ་ནས་ད་རྟག་པ་ཆབ་གཏོར་གནང་བྱས་དེ་ནས། ཉི་མ་གཅིག་ཞོགས་ཀས་ད་རི་སྒང་དེ་ལ་ཕེབས་པ་རེད་ཅིག་འདུག་ད་བྲག་ཕུག་ཏུ་ཏོག་ཙམ་མར་ཙམ་ཡོད་རེད། དེ་ཡང་རི་ད་ལྟ་དགོན་པ་ཆགས་སའི་རི་དེ་རེད་བ། དེ་ཕ་བོང་ཆེན་པོ་ཞིག་ཡོད་རེད། དེ་ཕ་བོང་དེ་ད་ནི་ཤ་བ་ཅིག་ཉལ་བྱས་བསྡད་ཡོད་རེད་གསུང་གི་འདུག་དེ་ཤ་བ་ཉལ་ཙང་དེ་བླ་མས་མ་པ་ད་རྟེན་འབྲེལ་ཞིབ་པོ་ཞིག་དེ་རྟེན་འབྲེལ་ཡག་པོ་ཞིག་འདུག་ཟེར་དགོངས་པ་རེད། ག་རེ་ཟེར་ན་ད་འདི་ག་དེ་ང་ཚོ་དགོན་པ་ཞིག་བརྒྱབ་སོང་ན་སངས་རྒྱས་བསྟན་པ་དེ་ཤ་བ་སྐྱིད་ཉམས་ཆགས་པ་ནང་བཞིན་དེ་ནི་གནས་ཀྱི་རེད། དེ་ཡིན་ཙང་འདི་ལ། འདི་རྒྱུ་མཚན་ལ་བརྟེན་ནས་ཨོ་དེ་ཨོ་དེ་ཆོས་དགོན་པའི་ས་ན་ཤར་གླིང་ཆོས་འཁོར་གླིང་རེད་འདུག་ཨ། ཨོ་དེ་འདྲ་དེ་ཤ་བ་དེ་སེ་ཕ་བོང་དེ་ད་ལྟ་དགོན་པའི་མཐིལ་ལ་ཡོད་རེད་ཟེར་གྱི་འདུག་ང་མཐོང་མ་སོང་། ད་དགོན་པའི་མཐིལ་ལ་ཡོད་ཀྱི་རེད་བ། ཨོ་དེ་འདྲ་བྱུང་བ་རེད། ལགས་སོ་ལགས་སོ། ཡ་ཡ། དེ་ནས་རྒན་ལགས་ད་དེའི་ཁྲོད་ནས་སྤྱིར་བཏང་ང་ཚོ་ལ་དྭགས་ཀྱི་ད་ཆོས་རྒྱལ་གྲགས་པ་འབུམ་ལྡེ་ཡིན་པ་ཡིན་ན་ཆོས་བརྒྱུད་རིས་མེད་གནང་མཁན་འདྲ་བོ་ཅིག་ཆགས་ཀྱི་ཡོད་ས་རེད་བ་རྒན་ལགས། རེད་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 རེད། མ་གྲོ། ད་ཐུབ་བསྟན་ཤར་གླིང་དགོན་གྱི་ཁྱབ་ཁོངས་ལ་ཡོད་བསྡད་པའི་ད་ས་སྐྱའི་དགོན་པ་ག་ཚོད་ག་ཚོད་ཡོད་མེད་ད་འདི་འདྲའི་ཅིག་གི་ལ། སྤྱིར་བཏང་ནི་སྔོན་མ་ད་ཧ་འུ་ཟེར་ཡོད་ས་རེད། ད་ད་ལྟ་ནི་ང་ཚོ་ཁུངས་ལུང་དམ་པོ་ཅིག་བཞག་ཡོད་ཡོད་དེ་བཞག་ཐུབ་ཀྱི་མི་འདུག་སྔོན་མ་ཅན་ལི་ཀིར་དེ་ཚོ་རེད་ཟེར་གྱི་འདུག་ལི་ཀིར་དགོན་པ་ཡོད་རེད་བ། དེ་ནང་གཞན་མ་ཡང་ཁ་ཤས་དེ་ནི་མ་རེད་འདུག་ད་ལྟོས་ཀྱང་ཐག་ཆོད་པོ་ང་ཚོ་ཆོས་འབྱུང་རྒྱལ་རབས་དེ་ཚོ་བཀའ་བྲིས་མི་འདུག་ད་ད་ལྟ་ག་ཚོད་ག་རོ་ཅི་ག་དེ། ཡོངས་སུ་གྲགས་པ་དེ་ད་སྐྱིད་མང་ལ་དགོན་པ་ཅིག་ཡོད་རེད། ལྷོ་རོང་སྐྱིད་མང་ལ། རེད་བ། འོ་དེ་སྐྱིད་མང་དགོན་པ་དང་གྲོང་གསེབ་གང་ག་ད་མ་གྲོ་ཅིག་ཡོད་རེད། དེ་ནི་སྤི་ཏི་ལ་ཡོད་རེད། སྤི་ཏི་ལ་འགོག་མིན་འགོག་པ་ཟེར་འདུག་བ། སྤི་ཏི་ལ་འོ་དེ་འོ་ད་དེ་སྔོན་མ་དེ་འདི་ནས་ད་རིན་པོ་ཆེ་དེ་འདྲ་ཡོད་ན་དུ་དེ་ནི་ཟླ་བ་བཞི་མང་གྲོ་ལ། ཟླ་བ་བཞི་སྐྱིད་མང་ལ། ཟླ་མ་བཞི་སྤི་ཏི་ལ་བཞུགས་ཀྱི་རེད་ཟེར་ལོ་གཅིག་ལ། དེ་ཁོ་ཚོས་དེ་སྐོར་ར་རྒྱབ་བྱས་ཕེབས་ཀྱི་རེད་ཟེར་ལོ་རྟག་པར་དེ་འདྲ་ཞིག་ཡོད་རེད་ཟེར་གྱི་འདུག་དེ་ནི་ད་སྤི་ཏི་ད་ས་ལམ་ད་དེ་དུས་དཀའ་ལས་ཁག་པོ་རེད་བ། ལམ་ཚུར་འགྲོ་ཕར་འགྲོ་དེ་བར་རུ་ཅི་དེ་ཆ་འདུག་བ། དེ་ད་ལྟ་སྤི་ཏི་དང་མ་གྲོ་ཅང་འབྲེལ་ཞིག་ག་ཡོད་མ་རེད། ང་མ་མ་གྲོ་དགོན་པའི་ཡན་ལག་རེད་ནས་དེ་ནི་བཤད་ཀྱི་འདུག་སྐྱིད་མང་ཏན་ཏན་རེད། སྐྱིད་མང་ཏན་ཏན། ང་ཚོ་ལ་དྭགས་ལ་དུ་ལ་དྭགས་གཤམ་སྟོད་གཞུང་ལྡུམ་ར་དེ་ནི་ད་ལྟ་ཟངས་དཀར་དང་བཅས་པ་ཟེར་ནས་ད་རེས་ཁ་སང་དུ་གོ་བ་ལེན་གྱི་ཡོད་རེད་བ། བྱས་ཙང་ད་ལྟ་ལྡུམ་ར་དང་དེ་ནི་ཟངས་དཀར་དང་འདིའི་གི་ས་ཁུལ་གྱི་གཡས་གཡོན་ལ་ད་ལྟ་ ཡོད་མ་རེད། དེ་ཡོད་མ་རེད། ཡོད་མ་རེད། དེ་ས་སྐྱ་དགོན་པ་ཡོད་མ་རེད། ཀ་ཡོད་མ་རེད། ཡོད་མ་རེད། ཡོད་མ་རེད། ད་ཡོད་དུས་ད་ལ་དྭགས་ལ་སྦྱིན་བདག་དང་དགོན་པ་ཉུང་ཤོས་ཡིན་པ་དེ་རྙིང་མ་དང་ས་སྐྱ་རེད། རྙིང་མ་བྲག་ཐག་དགོན་པ་དང་དེ་ཁྲི་དང་གྲོང་གསེབ་ཁ་ཤས་མ་གཏོགས་ཡོད་མ་རེད། མ་གྲོ་དང་མ་གྲོ་ཡུལ་དེ་ཆ་ཚང་རེད་བ། དེ་སྐྱིད་མང་དེ་བྱས་དེ་འདྲའི་བྱས་རེད། དེ་ལས་ལ་ཏོག་ཙམ་ཡོད་རེད། རྒན་ལགས་ང་ཚོ་ད་ལྟ་དེ་ནས་ཡར་ཕེབས་པ་ཡིན་ན་ད་ལྟ་དབྱིབས་གུ་ཡོད་རེད་བ། དབྱིབས་གུ། དབྱིབས་གུ་དེ་ང་ཚོ་མ་གྲོ་དགོན་པའི་གི་ཁྱབ་ཁོངས་ཡིན་ན། མ་རེད་མ་རེད། དབྱིབས་གུ་ནི་སྦྱིན་བདག་ཁ་ཤས་ཡོད་རེད། སྦྱིན་བདག་ཡོད་རེད། ད་སྔན་མ་འདི་འདྲ་བྱུང་འདུག་ཁྱད་མཚར་དེ་རེད་ཤག་ད་རྒྱལ་པོ་སེང་གེ་རྣམ་རྒྱལ་དེ་ཁ་ཐུག་ལ་ཡིན་ས་རེད། ད་ལ་དྭགས་ཀྱི་མཁར་ཡོད་རེད་བ། མཁར་དེ་ཚོ་དང་ཧི་མི་ཡ་ལྕེམ་རེ་དགོན་པ་ལ་མཁར་དེ་ཅིག་རེད། མཁར་རེ་ཅིག་རེད། སྦྱིན་བདག་ཧི་མི་དང་ལྕེམ་རེ་དགོན་པའི་ཅིག་བཟོ་ཡག་བྱེད། དེ་བློན་པོ་ཡོད་རེད་བ། བློན་པོ་དེ་ཚོ་མ་གྲོ་དགོན་པའི་ཁོངས་གཏོགས་རེད་ཤག་ད་ལྟ་དེ་ཆེ་དབང་འདུག་ཕྱག་འདུག་བ། ཆེ་དབང། ཆེ་དབང་བློན་པོ་མ་གྲོ་སྦྱིན་བདག་རེད། ཡང་ཁོ་རང་མ་གཏོགས་ཡང་མ་གྲོ་སྦྱིན་བདག་གཅིག་གཅིག་ཡོད་མ་རེད། གཞན་དག་གང་ཁོ་གཅིག་ཡ་རེད། འབྲི་གུང་རེད་བ། དེ་ཆུ་ཤོད་ལ་བློན་པོ་རེད། ཡང་མ་གྲོ་རེད། དེ་ཚོ་ལ་ཡི་གུའི་བློན་པོ་རེད། དེ་མ་གྲོ་རེད། དེ་འདྲ་དེ་འདྲ་རེད་འདུག་རེད་འདུག་དེ་འདྲ་རེད་ཟེར་ཡིན་ཡང་དེ་དགོས་ཡག་དེ་འདྲ་འདུག་ལ། དེ་ནི་ན་སྦྱིན་བདག་ཁ་ཤས་ཡོད་རེད། དེ་ནི་ཕ། ང་ཚོ་རྒྱལ་པོ་བདེ་ལྡན་རྣམ་རྒྱལ་རེད་བ། བདེ་ལེགས་རྣམ་རྒྱལ། བདེ་ལྡན་རྣམ་རྒྱལ། བདེ་ལེགས་རྣམ་རྒྱལ་སྐབས་སུ་དེ་ནས་བློན་ཆེན་ཤཱཀྱ་རྒྱ་མཚོ་ཡིན་པའི་སྐད་གྲགས་ཅན་ཅིག་ཡོང་བ་རེད། ད་ལྟ་དེ་དབྱི་གུ་གི་ལུང་པའི་གཤམ་དེ་ལ་ང་ཚོའི་མན་ཐང་རིང་པོ་ཞིག་འདུག་བ་རྒན་ལགས། དེའི་གི་ཁོང་ཚོས་ད་ལྟ་དེ་མན་ཐང་འདི་གི་ད་ལྟ་འགྲེལ་བཤད་བཟོ་འདྲ་བོ་ཅིག་དང་ཆེ་བརྗོད་བཟོ་འདྲ་བོ་ཅིག་རྡོ་སྒང་ལ་བརྐོས་བཞག་གི་འདུག་བ། དེའི་སྒང་ལ་ཁོ་རང་གི་མཚན་འདུག་བ་རྒན་ལགས། ཨོ་ཤཱཀྱ་རྒྱ་མཚོ། ཤཱཀྱ་རྒྱ་མཚོ་ཡིན་གྱི་རེད། རེད་རེད། ད་ཁོ་དེ་ཚོ་ཁོ་ཤཱཀྱ་རྒྱ་མཚོ་ཁོ་ཅི་ཡ་འདུག་བ། ཁོ་ཁང་པ་འདུག་བ། གཟིམ་ཆུང་གཟིམ་ཁང་། གཟིམ་ཁང་གི་མཆོད་ཁང་འདྲ་པོ་ཡོད་རེད་བ། ལྷ་ཁང་འདྲ་པོ་དེ། ད་ལྟ་ནང་མ་གྲོ་དགོན་པའི་ཅི་ཡ་རེད། ལགས་སེ། ད་ལྟ་དེ་ཕར་ཕྱོགས་སྤོ་བཞག་རེད། ནང་ཁུལ་ལ་ལྡེབས་རིས་ཚོ་དཔེ་ཡག་པོ་འདུག་ལགས་ལགས། ཤཱཀྱ་གི་ཚོ་དཔེ་རྒྱལ་པོ་གསུམ་གྱི་རིང་རྒྱལ་པོ་བཅས་བློན་པོ་ཚོ་རེད་ད། རྒྱལ་པོ་གསུམ་གྱི་རིང་ལ། དཔེ་བཀའ་ཚོ་རེད། དྲག་པོ་ཡོད་རེད། ད་དེ་ཁོང་ཕྱག་ལས་དྲག་པོ་དེ་མཛད་ཡོད་རེད། ང་ཚོ་དུར་ལྷ་པོ་ཏི་13་ཡོད་རེད་བ། ལགས་ལགས་ལགས། དེ་གསེར་དངུལ་དེ་ནས་གཟི་ཁྱིམ་ཅིག་འདུག་བ། ལགས་ལགས་ལགས། ད་ཟངས་འདྲ་ཅིག་ན་དཀར་དེ་ཡི་གེ་གསུམ་ལ་བྲིས་ཡོད་རེད། ད་ཞུ་བའི་མཐིང་ཤོག་ནག་པོ་རེད། ལགས་ལགས་ལགས། དེ་མིག་ཕྲེང་གཅིག་གསེར་ལ། མིག་ཕྲེང་གཅིག་དངུལ་ལ་ཡོད་རེད་ཡོད་རེད་ཡོད་རེད། ལགས་སོ་ལགས་སོ། པོ་ཏི་13་ཡོད་རེད། ལགས་སོ་ལགས་སོ། དཔེ་རྩ་ཆེན་པོ་ཞེ་དྲག་ཡོད་རེད། ཧ་སང་ཡག་པ་མ་རེད། ཞུ་བའི་དེ་ཚོ་དེ་ནི་ཐོ་དེ་ཚོ་ལ་སྐུ་དེ་འདྲ་བཞེངས་ནས་དཔེ་མ་རེད། དེ་འདྲ་ཡོད་རེད། དེ་ཡུལ་གུར་གུམ་ལ་ཡོད་རེད། ལགས་སོ་ལགས་སོ། ལགས་སོ་རྒན་ལགས་ཐུགས་རྗེ་ཆེ། དེ་ནས་ད་ལྟ་ང་ཚོས་ད་དམངས་ཁྲོད་ལ་འདི་ཡོད་རེད་བ། མང་སྤྲོ་དགོན་པ་ལབ་དུས་གང་ལམ་སང་བློ་ལ་འཆར་ཡོང་ཡ་གི་བག་ཆགས་དེ་ཅིག་མང་སྤྲོ་གི་ད་ལྟ་ང་ཚོ་རོང་བཙན་གྱི་སྲུང་མ་གཉིས་ཅིག་ཡོད་རེད་བ་རྒན་ལགས། ད་དེ་བློ་ལ་ལམ་སང་ཤར་ཡོང་གི་འདུག་མི་མང་གི་བློ་ལ་ལམ་སང་ཤར་ཡོང་འདུག་ག་ལ། ད་འདིའི་གི་རྒྱབ་ལྗོངས་ཀྱི་ལོ་རྒྱུས་འདྲ་བོ་ཅིག་ཡོད་རེད་བ་རྒན་ལགས། འདིའི་གི་ངོ་སྤྲོད། དེ་ད་དཔེ་གལ་ཆེན་པོ་ཞེ་དྲག་རེད་ཡ། ད་སྤྱིར་བཏང་ང་ཚོ་ལ་དྭགས་ལ་དེ་ནས་དགོན་པ་ཡིན་འགྲོ་ག་ས་ག་ལ་དེ་ནས་ཁྱིམ་ལྷ་དང་ལྷ་དེ་འདྲ་མང་པོ་ཕེབས་ཡ་ཡོད་རེད། རེད་བ། དེ་ན་ད་མང་སྤྲོའི་རོང་བཙན་དེ་ཡང་གང་གི་དཔེ་ཆ་འཇོག་བྱེད་ས་ཞེ་པོ་ཞིག་རེད། ཁོ་སྐད་ཆ་ནོར་འཁྲུལ་གཅིག་གསུང་གི་ཡོད་མ་རེད། གཅིག་གསུང་མ་གསུང་དེ་ཏག་ཏག་རང་གནས་ཀྱི་རེད་མ་གཏོགས་དེ་ལ་ཡང་བར་རུ་གཅིག་ཚོད་ལ་བར་རུ་ཙམ་ཐིག་ལ་མ་ཐིག་ལ་དེ་འདྲ་ཁྱོན་ནས་རིག་མི་འདུག་བ། ལགས་སོ་ལགས་སོ། དེ་འདྲས་ད་ཁོང་འདི་ཅིག་ངས་དང་པོ་དེ་ཞུས་སོང་བ། ད་དྲུང་པ་རྡོ་རྗེ་དཔལ་དང་ཁམས་ཀ་བ་དཀར་པོ་ཡོད་རེད། ཁམས་ཀ་བ་དཀར་པོ། ཁམས་ཀ་བ་དཀར་པོའི་གངས་རི་བར་ངེས་ཡོད་ལ་ཡོད་ནི་ད་ལྟ་ཕུལ་ཆོག་གངས་རི་དཀར་པོའི་གངས་རི་འདུག་བ། ད་དེ་ག་དེ་གསུང་གི་འདུག་ཁོ་རང་ཚོ་ཡིན་ན་ད་དེ་ག་ཡང་ལ་རྟེན་དེ་འདྲ་ཡོད་ས་རེད་བ། ཁམས་ཀ་བ་དེ་བར་མི་དེ་ཚོ་ད་ག་གཞོན་ཡོང་གི་ཡོད་ན་ལ་རྟེན་ཁྲིད་དུས་ན་ད་ནས་བབས་ནས་དེ་ག་ཕྱག་འཚལ་དགོས་རེད་ཟེར་གི་འདུག་ཕྱག་དང་སྐུ་པར་རེ་བྱས་ནས་ཕེབས་ཀྱི་རེད་མ་གཏོགས་ད་ད་ཟེར་འགྲོ་ཆོག་གི་ཡོད་མ་རེད་ཟེར། ཁམས་ཀ་བ་དཀར་པོ་ལ། དེ་ནས་ཁོང་འདི་སྤྱི་བོ་དང་བླ་མ་དྲུང་པ་རྡོ་རྗེ་དང་མཉམ་པོ་ཁོ་ཚོ་རོང་བཙན་སྤུན་བདུན་ཡོད་རེད། སྤུན་བདུན་དེ་མཉམ་དུ་ཕེབས་འདུག་བ། བླ་མས་རྟག་པར་ཁོ་ཚོ་ལ་དེ་གཏོར་མ་གནང་གི་ཡོད་རེད་ཟེར། དེ་ལ་དྲན་ལ་དྭགས་ལ་ཕེབས་ཡོད་རེད། དེ་སྤུན་བདུན་ནས་ནང་ད་གཉིས་མང་སྤྲོ་ལ་རེད་བ། དེ་ལ་ནག་རང་ལབ་ཀྱི་རེད། གཉིས་སྟོག་ལ་ཡོད་རེད། དེ་ལ་སྐྱ་རང་ལབ་ཀྱི་ཡོད་རེད། གཉིས་རྒྱ་ལ་ཡོད་རེད། དེ་ལ་ལྕགས་རང་ལབ་ཀྱི་ཡོད་རེད། གཅིག་གཅིག་ཕ་གྱུར་བུ་ཅན་ལ་ཡོད་རེད། དེ་ལ་ཟངས་རྣམ་ལབ་ཀྱི་ཡོད་རེད། ཁོ་ཚོ་སྤུན་བདུན་ཡོད་རེད། རེད་བ། འོ་དེ་དེ་འདྲ་རེད། དེ་ད་ཁོ་ཚོ་དང་པོ་ཚུར་ཕེབས་དུས་ཁོ་ཚོ་དཔེ་རུ་ངར་པོ་ཞེ་པོ་ཡོད་ས་རེད། དེ་ང་ཚོ་ཕ་མང་སྤྲོའི་ཡུལ་ལ་ཕ་སྟག་ནག་ཕྱོགས་དེ་ལ་ཡང་ཁོ་ཚོ་ལ་རྟེན་བཟོ་ནས་རྟེན་ན་བཞག་རེད། དེ་འདྲ་དཔེ་དེ་མིའི་དུད་འགྲོ་བཀའ་དྲིན་དྲང་པར་ཤ་དང་འདྲ་ཁྱོན་ནས་འཚོ་མ་བཅུག་རེད་ཟེར་འདུག་དེ་ནས་དེ་བཞུགས་མ་བསྡད་རེད། དེ་ནས་ཡང་ཚུར་ཕྱོགས་དེ་ང་ཚོ་འདི་ནས་འགྲོ་དུས་ཡང་ལ་རྟེན་འདུག་བ། ལེ་ནས་འགྲོ་དུས་ལ་རྟེན་རེ་གི་ཐུག་གི་འདུག་ཐོག་མ་ཐོག་མ་དེ་མ་ནི་རིང་མོ་ཐོབ་དེ་ལ་དེ་བ་བཞག་རེད། དེ་བ་ཡང་གཅིག་པ་རེད་བཞག་ཙང་། དེ་རྟེན་ཁྱོན་ནས་དེ་གཅིག་ཨ་མ་ཚ་བཞུགས་མ་བསྡད་ཅེས་བླ་མའི་དེ་འདམ་པ་ཕུ་ལ་ཡོད་རེད། རོང་ལ། རོང་ལ་དེ་གྲོགས་པོ་ཡོད་རེད་བ། གྲོགས་པོའི་ཕར་ཚུར་ལག་པ་ཡོད་མ་ཆོག་དེ་ལ་དེ་ཁོ་ལ་དེ་གཉིས་ཀ་ཡོད། ལ་གཉིས་ཀ་གཅིག་ཡོད་དེ་ཟླ་བ་2་པའི་ཚེས་པ་8་ཉིན་མོ་དེ་རུ་ཕེབས་ནས་དེ་ནང་ལ་ཡོད་ཀྱི་རེད། ད་ཁྱད་མཚར་དེ་འདུག་བ། ད་དེ་ནང་ཡོད་ཀྱི་རེད། དེ་ནི་ཚུར་ཕྱོགས་རི་ཡོད། རི་ཁོ་ན་ཤུག་པའི་སྡོང་པོ་ཆེན་པོ་ཡོད་རེད། ཕར་ཕྱོགས་རི་ཡོད། རི་ཁོ་ན་ཤུག་པའི་སྡོང་པོ་ཆེན་པོ་རེད། དེ་ནི་མི་གཅིག་གཅིག་ཡང་ཤུག་པ། ཁྱད་མཚར་དེ་ཁྱད་མཚར་འདུག་ད་དངོས་གནས། དེ་ནས་དེ་ཙང་དེ་ནས་ཁོང་ཧོ་དེ་ཅི་ཡ་བྱས་ནས་དེ་ནས་བླ་མ་དྲུང་པ་རྡོ་རྗེ་དང་མཉམ་དུ་ལ་དྭགས་ལ་ཁོང་སྤུན་བདུན་ཀ་ཕེབས་འདུག་བ། དེ་ཉིན་ད་ཉིན་དེ་ད་མང་སྤྲོ་ལ་དེ་ཁོ་གྲྭ་པ་དེ་ཚོ་ལ་ཕེབས་རྒྱུ་ཡོད་རེད་བ། དེ་ནས་ད་དེ་ཕེབས་ཡག་ལ་དེ་སྔ་མ་ནས་ཕེབས་ལ་ཕེབས་ཀྱི་བསྡད་ཤག་ད་བླ་མ་དྲུང་པ་དེ་བཞུགས་གདན་ཕར་ལ་ཡིན་ས་རེད་བ། དེ་ནས་ཁོ་ཚོ་ད་ཅི་ག་བྱོན་ན་ད་ག་རེ་ཟེར་རེད། ད་དེ་ང་ཚོ་ལ་རྟེན་ཡོད་ར། ལུ་ཡར་ཅིག་ད་ལུས་ཡར་གྱི་ཡོད་ར་བ། ག་རེ་ཟེར་ལ་རྟེན་ཟེར་རེད་བ། ག་རེ། སྐུ་རྟེན་ར། སྐུ་རྟེན་སྐུ་རྟེན། ཨོ་སྐུ་རྟེན། སྐུ་རྟེན་ད་རྒན་པ་ཅིག་དང་གཞོན་པ་ཅིག་གཉིས་ཡོང་གི་རེད། རེད་བ། ད་རྒན་པ་དེ་ད་དང་པོ་ད་ལོ་5་རེད། ལོ་5་དེ་བྱེད་བཅུག་པ་རེད། དེ་ནས་ང་ཚོ་དོན་དག་ཟླ་བ་10་པའི་ཚེས་པ་14་15་ལ་མང་སྤྲོ་ལ་བསྐང་གསོལ་གནང་གི་རེད། དགོན་པ་ལ་ཞག་མ་དགུ། དེ་དང་དེ་ནས་དགེ་སློང་དེ་ཚོ་ད་སྔོན་ལ་མ་ཕེབས་གོང་ད་དག་རིལ་རྒྱབ་ཀྱི་རེད། དེ་དག་རིལ་བཏང་ན་དེ་ད་མི་སུ་མི་ཚན་དེ་ན་བཅུག་ཅིག་ང་ཚོ་སྤགས་ན་བཅུག་དེ་ལུང་ཚན་ལ་འདི་འདྲ་རིལ་གྱི་རེད། ཕ་ནི་བསྐང་གསོལ་བཏང་ཡིན་གནང་གི་རེད་བ། དེ་ལ་འདི་ཡིན་ཟེར་བ། དཔེར་ན་ཆ་བཞག་པ་ན་ང་ཚོའི་གནས་ཆུང་ཆོས་རྒྱལ་ཆེན་པོ་ཡིན་པ་ན་འདྲ། དགའ་གདོང་ཡིན་པ་ན་འདྲ། ལྷ་མོ་ཚེ་རིང་མཆེད་ལྔ་ཡིན་ན། ཁོ་རང་ཚོའི་གི་སྐུ་རྟེན་འདི་ད། རྟག་པ་རེད་བ། རྟག་པ་རེད། ད་གཅིག་རང་རེད་བ། ཨོ་རེད། འདི་མ་བསྟན་པ་རེད། ང་ཚོའི་གི་མང་སྤྲོ་གི་སྐུ་རྟེན་འདི་མ་རེད་མ་རེད། ལོ་བསྟར་ཆགས་ལ། རེད་རེད་རེད། ལོ་སྔ་མ་ལོ་5་པ་ལ་རྒྱབ་ཡོད། ད་ལྟ་ལོ་3་པ་ལ་རྒྱབ་ཡོད་རེད། ལོ་གསུམ་གསུམ་དང་ལོ་ལྔ་ལྔ། ད་དེ་རྒྱབ་དུས། ས་དེ་སྟག་རི་ལ་འབབ་ཀྱི་རེད་བ། འབབ་སོང་ན་ཁོ་ལག་པ་ཕལ་ཆེར་ལོ་གཅིག་ཁོ་ས་མ་བཞུགས་དགོས་རེད། ཀྱེ་རྡོར་གྱི་ས་མ་བཞུགས་དགོས་རེད། དེ་དང་སྦྲགས་ནས་དེ་ནི་ཁོ་ལྷ་དེ་ཚོ་དང་གཏོར་བསྔོ་དེ་འདྲ་ཡོང་གི་འདུག་བ། སྲུང་མ་དེ་ཚོ་ཆག་མེད་ཀྱི་གནང་དགོས་རེད། མགོན་མེད་ལོ་དེ། དེ་རྗེས་སུ་དེ་བཀའ་བསྡུས་ན་ཟླ་བ་གཉིས་ས་མ་བཞུགས་དགོས་རེད་ཏན་ཏན་ན། ཟླ་བ་གཉིས་ས་མ་མ་བཞུགས་ཁྱོད་ཅི་ཡོད་མ་དེ་དཔེ་དེ་མཚམས་དམ་པོ་ཞེ་དྲག་ཡོད་རེད། འོ་དེ་འདྲས་དེ་འདྲས་བྱས་བསྟན་རྒྱུ་ཡོད་རེད་བ། དེ་སྔན་མ་ནས་ད། ད་འདི་སང་ལོ་ད་20་སང་ཞིག་རིག་གི་མི་འགྲོ་བ། ཟླ་བ་དང་པོའི་ཚེས་པ་10་ནས་དེ་འདྲ་ཕེབས་ཀྱི་ཡོད། 10་ནས་15་བར་དུ་ཕེབས་ཀྱི་ཡོད་རེད། ལ་དེ་རེད་བ། ཚེས་པ་10་བཞག་ཁོ་རང་ཚོ་ད་གཟིམ་ཤག་གྲྭ་ཤག་རེད་བ། གཟིམ་ཤག་གི་ཐོག་ཁ་ལ་ཟུར་ལ་ཕེབས་ཀྱི་རེད། དེ་ནས་14་ནས་ཕར་དགོན་པ་ལ་ཕེབས་ཀྱི་རེད། དེ་ནས་བར་དུ་གཅིག་ལ་དེ་ནས་ད་དེ་ཚེས་པ་10་ནས་མ་རེད་བ། ཚེས་པ་6་ནས་ཕེབས་ཀྱི་རེད། 6་ནས། 6 7 8 9 ཚེས་10་རེད་བ། བོད་ཟླ་དང་པོ་གི་རེད་སོང་། ཨོ། དེ་ནས་ད་གཞན་མ་ཡང་བར་དུ་གཅིག་དེ་ད་དེ་6 7 8 9་ལ་ཕེབས་ཀྱི་མེད་གསུངས་ནས་ད་ལྟ་ཚེས་10་ལ་མ་ནི་ཕེབས་ཀྱི་ཡོད་མ་རེད། ཚེས་10་དེ་11 12 13 14་ཉི་མ་བཞི་ཕེབས་ཀྱི་རེད་བ། ཨོ་དེ་འདྲས་ཅིག་ཡ་རེད་ཕེབས་ཀྱི་ཡོད་རེད། དེ་ནས་ཀ་ར་ཟེར་ད་ཐུགས་ཐག་དེ་འདྲ་གནང་གི་ཡོད་དེ་ཚ་པོ་ཞེ་པོ་ཡོད་རེད། རེད་བ། ད་དེ་ག་ཡང་ལོ་རྒྱུས་ཁྱད་མཚར་པོ་ཅིག་ཡོད་རེད། དེ་སྔན་མ་གཞུང་སྲོང་གི་འདུག་འདི་པ་ཅིག་གི་གཞུང་སྲོང་། ང་མཐོང་མྱོང་། གཞུང་སྲོང་ཅིག་ལ་དེ་ཁོ་ཚོ་འདི་ནི་དཀར་དཀྱིལ་བར་དུ་འགྲིག་གི་མེད་རོ། དེ་ནས་མངའ་རིས་ཁམ་བུ་དང་དེ་ནས་གུར་གུམ་དང་དེ་ནས་ཤེལ་ཁ་ར་དང་དེ་འདྲས་མང་པོ་ད་200 300་ཀ་ནས་ཁྱོན་གྱི་འདུག་བ། དེ་གཞུང་སྲོང་གི་རེད། ད་དེ་པ་དཔེར་ན་ད་པི་ཏུག་འདྲ་ཅིག་བཞག་སོང་། པི་ཏུག་ནི་དེ་མ་ཧྲོ་བར་དུ་བསྐྱལ་དགོས་རེད། པི་ཏུག་ཡུལ་པ་བསྐྱལ་དགོས་རེད་པ། དེ་ནས་མ་ཧྲོ་ཁོ་ཚོ་ཉི་མ་གསུམ་བཞི་ཀ་དེ་ང་ཚོ་བསྡད། དེ་ནས་མ་ཧྲོ་བར་དེ་ཚོ་ཡང་པ་རྒྱ་མི་རུ་ཁྱེར་དགོས་རེད། དེ་འདྲས་དེ་འདྲས་ཅན་པ་སྤོ་སྤོ་ཟིག་ལ་བསྐྱལ་གྱི་ཡོད་རེད། ད་ས་མཚམས་བར་དུ། ས་མཚམས་ནས་བྱུང་ནས་སྤོ་སྤོ་ཟིག་བྱས་ཡོང་གི་རེད། ད་ཡུལ་དེ་ཚོ་ཡུལ་པ་ཚོ་ཁྲལ་ག་ནས་ཁྱེར་གྱི་འདུག་བ། ཁོ་ཚོ་དེ་ཤ་ཁྲ་ཀ་རག་གི་ཡོད་ས་མེད། ད་ཁྲལ་ལ་ཁྱེར་གྱི་འདུག་ད་ད་ཅི་མི་ཆེ་གང་ག་འགྲོ་དགོས་རེད། དེ་ནས་ད་ཁོ་ཚོ་དེ་ཅི་ཡ་བོན་པོ་དང་རྫིག་པོ་ཞེ་པོ་མི་འདུག་ད་ཁོ་གཞུང་གི་རེད་བ། ཁོ་ཤེས་དུག་ལོག་དེ་འདྲ་གོན། དེ་ནས་ཞྭ་མོ་དེ་འོ་ཞྭ་མོ་དེ་འདྲ་རྫིག་པོ་གོན་ནས་ཁོ་ཚོ་གཅིག་གིས་དེ་ནས་ནག་རང་ལ་ཕེབས་པ་རེད་ད། དེ་ནས་ལ་ལ་ཐུགས་ཐག་ཞུ་བ་རེད་ད། ད་ཁོ་ཚོ་ད་ནི་འགྱོ་ཚོ་ནི་འགྱོ་ཚོ་ཀ་ཚོ་རེད་ད། ཁོ་ཚོ་ལ་ག་རེ་དེ་ག་རེད། ད་ཁོ་ཐེ་གི་དེ་མི་ད་ད་རེད། དེ་ནས་ཚང་མ་ཡིན་ད་དེ་ངས་ད་ལ་ཏེའུ་སྐྱེ་ཡ་ཡོད། དེ་ཏེའུ་དེ་ག་དུས་སྐྱེ་ས་རེད། དེ་ནས་ཨོ་ཏེའུ་མགྱོགས་པ་སྐྱེ་གི་རེད། ཏེའུ་ད་དེ་ཕོ་ཡིན་སྲུང་མ་མཁྱེན་ལབ་པ་རེད། ཕོ་ད་ཕོ་ཡིན་ན་སྐྱེ་གི་རེད། སྲུང་མ་ཟེར་གྱི་འདུག་དེ་ནས་ཁོ་རང་འདི་སི་ད་བྱས་ཡོད་རེད་བ། ནང་ཡོད་རེད་བ། མ་ཧྲོ་ལ་དེ་ལོ་ད་ཤི་ནི་མི་འདུག་ཟ། ད་ཤི་ནས་རང་རྩ་ནས་པར་ཆ་བཏང་ནས། དེ་དཔེ་དེ་མཚན་གང་མ་ཁྱོད་ཉིད་མ་ཁུ་ཅིག་དཀའ་ལས་ཞེ་པོ་ཞེ་པོ་མཐོང་བ་རེད་ད། དེ་ནས་སང་ཉིན་ཡང་དཔེ་དགོན་པ་ལ་གསོལ་ཁ་དང་རྟེན་འབྲེལ་ཕུལ་ནས་དཔེ་བཤགས་པ་ཞུ་བ་རེད། དེ་འདྲ་ཞིག་འདུག་དེ་འདྲ་ཡོད་རེད། ཡང་ད་དེ་ནས་ཡང་ལ་དྭགས་རྒྱལ་མོ་ཞིག་བུ་ཁྲིད་དབང་མོ་ཟེར་རྒྱལ་མོ་དབང་ཆེན་ཞེ་པོ་ཡོད་རེད། ད་དེ་རྒྱལ་མོས་ལ་དྭགས་ལ་ལོ་10་དབང་བསྒྱུར་འདུག་ད་ཁྱད་མཚར་རེད། ལོ་10་བུ་མོ་ཞིག་གིས་ཀྱང་ལ་དྭགས་གང་མ་ལ་དབང་བསྒྱུར་བཞག་ད་དེ་བོད་དང་ལ་དྭགས་སི་རྒྱལ་རབས་ནང་ལ་དེ་མ་གཏོགས་ཡོད་ཀྱི་མ་རེད། བུ་མོ་རྒྱལ་པོ་ཅིག་བསྒྱུར་མཁན་དངོས་གནས་ཁྱད་མཚར་འདུག་བ། དེ་ཁོ་དཔེ་དབང་ཆེན་ཡོད་ས་རེད་བ། དེ་ནི་ཕ་མ་ཧྲོ་ལ་ཡོང་ལ་དེ་ཚོ་དེ་ཁྱོད་ཚོ་དཔེ་ཅི་ག་གང་ལྟར་འཆམ་ར་ཡོད་རེད་བ། འཆམ་རའི་ཚུལ་ནི་ཕ་པ་ལ་ལུང་མ་བཏང་། ལུང་མ་ཡོད་རེད་བ། ང་ཚོ་ཤིང་ལུང་མ། ད་དེ་ག་ནི་ཁྱོད་ཚོ་འདི་མིག་བཀབ། དེ་ཁྱོད་འགྲོ་ཐུབ་སོང་ན་དེ་ང་ཡིད་ཆེས་ཀྱི་འདུག་ཡང་ང་ཡིད་ཆེས་ཀྱི་མི་འདུག་དེ་ཁྱོད་ཚོ་ངེད་ལ་བརྩི་གི་མིན། དེ་ནི་ད་ལྟ་ཡོད་ད་15འི་ཆ་ལ་རེ་དགུ་བརྩེགས་རེད་བདུན་པ། རེ་ཡོད་རེད་དེ་རེ་དེ་གཅིག་དེ་གཅིག་དགུ་བརྩེགས་ན་དེ་ནི་འདི་ཐོན་གྱི་རེད། འདི་ཚོ་ཅན་བཀབ་ཀྱི་རེད། དེ་འདི་ག་འཕྲོ་བཞག་ཅིག་རྒྱབ་ལ་འཕྲོ་བཞག་ཅིག་རི་མོ་འབྲི་གི་རེད་ཞབས། 15འི་ཞག་ལ། དེ་ནི་ཀ་ས་ཀ་ལ་ཕེབས་ཀྱི་རེད། འོ་ད་དེ་རྒྱལ་མོ་དུས་ལ་ཅི་ཡ་རེད་ཟེར་འདུག་དེ་ནི་རྒྱལ་མོ་ཅི་ཡ་ཟེར་དེ་ནི་དཔེ་ཁོང་དེ་ཐོགས་པ་མེད་པ་དེ་སྡུག་མེད་ཀྱི་བང་བཏང་ཕེབས་པ་རེད། ཕར་ཚུར་གང་བང་རྒྱུག་ནས། དེ་ནི་ད་པ་སོང་ད་མགུལ་རྒྱན་ཕྱག་རྒྱན་རྒྱབ་རྒྱན་དེ་རྒྱན་དེ་གསེར་དངུལ་རྒྱན་ཆ་མང་པོ་ཡོད་རེད། དེ་ཚེས་པ་15འི་ཞག་ལ་མ་ནི་ད་ཡོད་མ་རེད། འོ་དེ་འདྲ་རེད། འདི་གསུང་གི་འདུག་ཨ། མ་འགྲོ་འདི་ལ་ད་མཚན་འབོད་སྟངས་ཀྱི་ཆ་ནས་ད་སྐུ་རྟེན་ལ་མཚན་འབོད་སྟངས་ཀྱི་ཆ་ནས་མ་འགྲོ་འདི་ལ་ནག་རེངས། ད་ནང་བཞིན་གྱི་ཏོག་གི་སྲུང་མ་གཉིས་འདི་ལ་སྐྱ་རེངས། ནི་ད་ལྟ་རྒྱ་མི་རུ་འདི་ལ་རྒྱ་འདི་ལ་ལྕགས་རེངས། ལྕགས་རེངས་དེ་ནི་ཟངས་རེངས་ཟེར་ཅིག་འདུག་བ་ཀྱི་ལ། དེ་ད་ལྟ་ནག་རེངས་ཟེར་ནས་གསུང་དགོས་ཡ་རྒྱུ་མཚན་ག་རེ་ཡིན། ད་ནག་རེངས་ནས་གསུང་ཡ་ད་ང་ཚོ་སྤྱིར་བཏང་ནས་ད་གོ་བ་ཆེན་པོ་རེ་ལེན་སོང་ན། དེ་ནི་སངས་རྒྱས་བཅོམ་ལྡན་འདས་ཚེས་པ་1་ནས་15་བར་དུ་ཆོ་འཕྲུལ་བསྟན་གནང་རེད་བ། ཕ་ཀ་རུ་རེད། ཉན་ནོ་ལ་རེད་བ། ཆོ་འཕྲུལ་བསྟན་ནས་དེ་ནག་པོ་དེ་ནི་ང་དང་ ག་ཟེར་རེད་ད། བདུད་ཀྱི་སྡེ་ལབ་ནང་ད་ག་ཟེར་རེད་ད། ཧིན་དུའི་རྫོགས་བྱེད་ལ་སོགས་པ་དེ་ཚོ་གང་ག་ཕམ་བཅུག་པ་རེད་བ། ལགས་ལགས་ལགས། དེ་ནག་པོ་དེ་ཚོ་རང་སར་ཞི་འགྲོ་ཙང་ནག་རང་རེད་ཟེར། ད་དེ་ལ་དེ་ཅི་ག་བྱས་ནས་དེ་ནག་རང་ཟེར་མིང་ཐོགས་པ་རེད་ཟེར་དེ་འདྲ་གསུང་གི་འདུག་ད། ལགས་སོ་སོ། ད་ག་ཚོད་བདེན་པ་ཡིན་མིན་དཀའ་ལས་ཁག་པོ་རེད་ཤག་ཡ། ཡིན་པ་ནས་ང་ཚོ་བཤད་སྲོལ་ད། བཤད་སྲོལ་ད་རེད་རེད་རེད། ལགས་སོ་ལགས་སོ། སྙིང་རྗེ་པོ་བཤད་ཀྱི་འདུག་བ། དེ་འདྲ་ཡ་རེད་ཡ་ཡ། དེ་ནས་ཁྱེད་རང་ང་འདི་ཞུ་བ་བསམ་སོང་། ད་ང་ཚོ་ནག་རང་ད་སྐུ་རྟེན་ད་ག་ཕེབས་པའི་སྐབས་ལ། སྲུང་མ་འདུག་ཕེབས་པའི་སྐབས་ལ་ང་ཚོ་དགོན་པའི་གི་གར་འཆམ་ཡང་འདུག་སྐྱོན་གྱི་འདུག་བ་ཁྱེད་རང་། འོ་རེད་རེད་རེད། དགོན་པའི་གར་འཆམ་ད་ལྟ་མང་སྤྲོ་དགོན་པའི་གི་གར་འཆམ་འདི་ལ་དྭགས་ཀྱི་དགོན་པ་གཞན་གྱི་གར་འཆམ་དང་ཏོག་ཙམ་མ་འདྲ་བ་ཡོད། རེད་རེད་རེད། དེ་ཡོད་རེད་ཡོད་རེད། དེ་ཡོད་རེད། ཁྱེད་རང་གི་ད་ལྟ་གར་འཆམ་འདི་དང་འབྲེལ་བའི་སྟེང་ལ་ཁྱེད་རང་ངོ་སྤྲོད་མདོར་བསྡུས་ཤིག་གནང་ད་ལྟ་འདི་གི་ད་ལྟ་སྲུང་མ་དེ་སྐོར་ཏོག་ཙམ་ངས་ཅིག་ཅིག་ཞུ་དགོས་རེད་བ། ལགས་སོ་ཁྱེད་རང་། ང་ཚོ་ད་ལྟ་བ་ཀུ་ལ་འདུག་བ། བ་ཀུ་ལ་རིན་པོ་ཆེ། ལགས་སོ། སྐུ་གོང་མ་སྐུ་གཤེགས་པ་རེད་བ། ལགས་ལགས་ལགས། དེ་ནས་བི་ཏུ་ནས་རྒན་གཉིས་ཕེབས་སོང་ང་དགོན་པ་ལ་ཡོད། ནག་རང་སྐབས་སུ། ལགས་སོ་ལགས་སོ། དེ་ནས་ཐུགས་ཐག་ཞུས་སོང་། ལགས་ལགས། དེ་ནས་ང་ཚོ་ད་རིན་པོ་ཆེ་སྐུ་གཤེགས་སོང་། དེ་ནས་ག་པར་འཁྲུངས་ཡོད་རེད། ག་དུས་ཅིག་ང་ཚོ་རག་གི་རེད། ལགས་ལགས། དེ་ནས་དེ་ཁོ་སྲུང་མ་དེ་དེ་ལབ་སོང་། ཁོ་བྱང་ཕྱོགས་ལ་འཁྲུངས་ཀྱི་རེད། བྱང་ཕྱོགས་ལ། ལགས་ལགས་ལགས། ཏོག་ཙམ་འགོར་གྱི་རེད། གསུངས་སོང་ཨ། ལགས་སོ། དེ་ནས་ཁོང་ཕེབས་པར་དེ་ལོ་ཁ་ཤས་རྫོགས་པ་རེད། དེ་ཡང་ལོ་གཅིག་ད་ཡང་གྲྭ་པ་གཉིས་ཕེབས་སོང་། ཡང་ང་དེ་དུས་དགོན་པ་ཡོད། ལགས་སོ། དེ་ནས་ཡང་ང་ཚོ་རིན་པོ་ཆེ་ད་ལྟ་བར་དུ་རྩད་ཆོད་མ་བྱུང་ཡོང་མ་སོང་། དེ་ནས་ག་པར་འཁྲུངས་ཡོད་རེད་ཟེར་ནས་བཀའ་འདྲི་ཞུས་སོང་། དེ་ནས་ཁོང་ཚོས་ང་ཚོ་མར་པ་ལན་གཅིག་རེད། ང་ཚོ་སྐད་ཆ་གཅིག་མ་གཏོགས་ལབ་ཀྱི་མ་རེད། བསྟན་བ་ལ་ཕེབས་སོང་། ད་ག་གྲྭ་པ་ཡིན་ཧ་གོ་ཡོད་མ་རེད། ང་ཚོ་མར་པ་ལན་གཅིག་ག་རེ་ཡིན་ན། དེ་ག་རེ་རེད་ཟེར་འདུག་འོ་ད་ལྟ་སྔར་མ་ལབ་སོང་གསུངས་སོང་ཟེར། ཁོང་བྱང་ཕྱོགས་ལ་འཁྲུངས་ཀྱི་རེད་ཟེར་ལབ་སོང་ཟེར། ད་ང་ཚོ་སྤི་ཏུག་ནས་བྱང་ཕྱོགས་ཕྱོགས་ནས་ཡང་མིན་ན་ཟངས་དཀར་ཡང་མིན་ན་ནུབ་ར་ཡང་མིན་ན་དེ་ཕ་མང་གོ་ལི་སིག་པ་ལབ་སྲིད་ཀྱི་རེད། དེ་བ་ཞིག་འཁྲུངས་ཀྱི་རེད་གསུངས་པ་རེད། སྔར་མ་དེ་གསུངས་ཚར་རེད། ད་ཡང་གསུང་གི་མིན་ལབ་པ་རེད་ཟེར། ཏག་ཏག་རེད་སོང་ད། དངོས་གནས་ཧ་སང་ཡག་འདུག་བ། འོ་དེ་འདྲ་རེད། དེ་ད་ད་ལྟ་ཁྱེད་རང་གིས་ང་ཚོ་མ་ཧྲི་ནག་རང་འདི་ཟླ་བ་དང་པོའི་ཚེས་པ་14་རེད་བ། 14 15་ཡིན་ག་རེད། དེ་དགོན་པའི་ཟུར་ཡོད་རེད་པ། ཟུར་ཁྲོད་ན་རྐང་མ་ནི་རླུང་ནང་བཞིན་ཕེབས་ཤིང་ད་ང་ཚོ་ཉིན་ཁོ་རང་གཅིག་རེད་འོང་འདུག་ད་དེར་ཟག་སོང་བ་ལ་པད་མ་རེད། ཁོ་ཐོག་ཚད་15 20་རེད་བ། དེ་ལ་ག་ཡེ་ལ་ཡོད་མ་རེད། དེ་འདྲ་ཅིག་ད་དེ་ནག་རང་ལ་འཆམ་དེ་ང་ཚོ་ལ་དྭགས་དགོན་པ་ག་པར་ཡོད་མེད། གུར་ལ་རྒྱལ་གྱི་འཆམ་རེད། གུར་གྱི་དགོན་པ་ཡོད་རེད་བ། དགོན་པ་གུར། དགོན་པ་གུར། ཨོ། ད་ང་ཚོ་འདི་ཆོས་བརྒྱུད་སོ་སོ་སོ་དགོན་པ་རེ་ཡོད་རེད་བ། སོ་སོ་ལོགས་ཀ་ཡོད་རེད། ད་ས་སྐྱའི་གཙོ་བོ་དགོན་པ་གུར་བསྟེན་གྱི་རེད་བ། གུར་དགོན་དེ་རེད་བ། གུར་དགོན་རེད། དེ་ང་ཚོ་ད་ཧེ་མི་དེ་འདྲ་ན་མགོན་པོ་ཕྱག་བཞི་པ་རེད་བ། དེ་ང་ཚོ་དགེ་ལུགས་དེ་ཚོ་ན་མགོན་པོ་ཕྱག་དྲུག་པ་འདུག་བ། འོ་དེ་གུར་གྱི་མགོན་པོ་རེད། གུར་གྱི་མགོན་པོ་ཁོ་ཚོ་ཅིག་དྲུག་བརྒྱ་འདུག་བ། དེ་གུར་ལ་བརྒྱ་ཞིག་གི་འདུག་དེ་ནི་གུར་གྱི་མགོན་པོ་ཁོ་རང་ཅིག་རེད་བ། དེ་ནི་ག་རེ་འདུག་དེ་ནི་ཨེ་ཀ་ཛ་ཏི་བྱས། དེ་ནི་དཔལ་ལྡན་ལྷ་མོ་བྱས། སོང་བ། དེ་ནས་དེ་ནག་པོ་ནུ་ཅན་བྱས། ནག་མོ་ནུ་ཅན་བྱས། བ་ཏྲ་བྱས། བུ་ཏྲ་བྱས། སྲིང་མོ་ར་གཅིག་ཟེར་ཀྱང་ཁོང་འཁོར་བརྒྱ་འདོན་གྱི་འདུག་དེ་འཆམ་ལོགས་ཀ་ལོགས་ཀ་དཔེ་སྙིང་རྗེ་པོ་རེད། ཁྱེད་གཟིགས་དགོས་རེད། ནག་རང་ནག་རང་ལ་ཕེབས་ནས། དངོས་གནས། ཡང་དེ་ཡང་མ་ཧྲོ་ལ་མ་གཏོགས་ངས་དེ་ཞིག་སོང་དགོན་པ་ག་པར་ཡོད་མ། ཡོད་མ་རེད། འོ་དེ་དེ་འདྲའི་ད་དེ་ཚོ་སྐུ་དགོན་པ་ཚོ་ལོ་རྒྱུས་ཡང་པར་མང་པོ་ཞིག་པོ་རེད་བ། ད་ལྟ་ང་ཚོ་ཞུས་ན་ཚར་རེ་ཨ་ཡོད་མ་རེད། ད་ལྟ་ཞུ་སྐབས་སུ་བབ་པ་མ་རེད་བ། གི་ད་ལྟ་རྟེན་གྱི་ནང་ནས་ད་ལ་དྭགས་ཀྱི་དགོན་པ་མང་པོ་ཞེ་པོ་ཅིག་གི་ནང་ལ་རྟེན་རྙིང་པ་ཞེ་པོ་མང་པོ་འདུག་བ་ཁྱེད་ལ། དེ་ནང་ད་ང་ཚོ་མ་གྲོ་དགོན་པར་ཆ་མཚོན་པ་ཡིན་ན་རྟེན་གྱི་ཐད་ནས་ད་ཅིག་རྙིང་གྲས་སུ་འགྲོ། ད་ཅིག་ཡང་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་སུ་འགྲོ་དེ་འདྲས་ག་རེ་ཡོད་ན། ཅིག་ལྟ་ཡོད་རེད། རྣམ་རྒྱལ་མཆོད་རྟེན་རེད། རྣམ་རྒྱལ་མཆོད་རྟེན་མཆོད་རྟེན་ཅིག་ཡོད་རེད། དེ་མཆོད་རྟེན་ཁོ་རང་བཞུགས་སའི་ཤིང་གི་སྒྲོམ་ཅིག་ཡོད་རེད། དེ་ཤིང་གི་ཁ་དེ་བྱས་ཙང་དཔེ་གཞན་ན་མི་འདུག་དྲི་མ་ཞིམ་པོ་ཞེ་པོ་ཡོང་གི་ཡོད་རེད། འོ་དེ་རྩ་ཆེན་པོ་ཞེ་པོ་ཅིག་གི་འདུག་དེ་སྤྱིར་བཏང་ད་ཡང་ད་གུར་ལ་རྒྱ་དེ་སྐུ་དེ་ཚོ་དེ་དགོན་ཁང་ནང་བཞིན་རྟག་པ་མཇལ་ས་རག་གི་མ་རེད། རྟག་པ་ང་ཚོ་མཇལ་ས་རག་གི་མ་ཕ་ཁྲོ་ལ་འདི་འདྲ་དེ་ཆེན་པོ་ཆེན་པོ་འདི་འདྲ་ཡོད་རེད། འོ་དེ་འདྲ་ཡོད་རེད། དེ་ནས་བླ་མ་དྲུང་པ་རྡོ་རྗེ་དཔལ་བཟང་གི་ན་བཟའ་ཡོད་རེད། དེ་ཁོ་ཚོ་ཌ་མ་རུ་ཡོད་རེད། རྡོ་རྗེ་དྲིལ་བུ་ཡོད་རེད། དེ་གང་ག་ཡོད་རེད། དེ་ནས་དེ་འདྲ་ཡོད་རེད། ལགས་སེ། དེ་ནས་ཁྱེད་ལ་ད་ང་ཚོའི་དགོན་པའི་གི་ད་འདོན་རྟ་དབྱངས་ཡོད་རེད་བ་ཁྱེད་ལ། འདོན་རྟ་དབྱངས་འདི་ཚོ་ལ་དམིགས་བསལ་གྱི་ཁྱད་ཆོས་ཡོད་བསྡད་པ་དེ་འདྲ་ཡིན་པ་ཡོད་པ་ཡིན་ན། འདོན་རྟ་དབྱངས་འདི་ད་སྔོན་མ་སྤྱིར་བཏང་སྔོན་མ་ང་ཚོ་མ་ཧྲོ་དགོན་པ་དེ་ས་སྐྱ་ཕེབས་ཀྱི་ཡོད་རེད། འདི་ནས་སྤོ་ལ་ཕེབས་དུས་ས་སྐྱ་རང་ལ། ཕེབས་དུས་ས་སྐྱ་ལ་དེ་ནས་ཅི་ག་ང་ཚོ་ལམ་འབྲས་ཡོད་རེད་བ། ལམ་འབྲས་ལོ་གསུམ་པ་ལ་མ་ལམ་འབྲས་ཆོས་དེ་གནང་གི་ཡོད་མ་རེད། ད་ལོ་གསུམ་པ་ལ་གནང་ཙང་ད་ས་སྐྱའི་ཅི་ག་ཡིན་ན་དེ་ལོ་གསུམ་ཕར་ཅིག་སྒུག་དགོས་ཅིག་ཡོད་རེད། དེ་ང་ཚོ་ངོར་དགོན་པ་ཡོད་རེད་བ། ངོར་ལ་ལོ་རྟག་པ་གནང་གི་ཡོད་རེད། དེ་ནས་དེ་ཡིན་ཙང་དེ་ནས་ཁོ་ཚོ་ ས་ཆ་མ་འགྲོ་བ་ཅིག་འདི་འདྲའི་གྲྭ་རྒྱུན་འདི་ཚོ་སྔོན་ལ་འགྲོ། དེ་ནས་ལོ་གཅིག་ནང་ལ་དེ་ག་ཚོད་རེད། ལམ་འབྲས་ཆ་ཚང་ཞུ། དེ་ནས་དགེ་ཚུལ་དགེ་སློང་གི་སྡོམ་པ་ག་རེ་ཞུ་ནས་ཞུ་ཚེ་དེ་ཚོད་ལ་ཡོང་གི་འདུག་སྔོན་མ་དང་པོ་དང་ཐོག་ས་སྐྱའི་ཁོངས་བྱས། རེད་རེད་རེད། ངོར་གྱི་ཁོངས་བྱས་ལ། ངོར་གྱི་ཁོངས་བྱས་ད་ལོ་མང་པོ་རིག་ཡོད་མ་རེད། ལོ་ག་ཚོད་ན་ཁོང་ཚོ་ལོ་100ཅིག་རིག་ཡོད། དེ་ཐོག་རིག་ཡོད་མ་རེད། ལགས་སོ་ལགས་སོ། དེ་སྔོན་ལ་ས་སྐྱ་རང་ལ་ཕེབས་ཀྱི་འདུག་བ། ལགས་སོ་ལགས་སོ། ཡིན་ན་ཕར་ཕེབས་ནས་སློབ་སྦྱོང་ཞེ་དྲག་གནང་མི་འདུག་བ། ད་དེ་འདྲ་དགེ་ཚུལ་འདྲ་དགེ་སློང་འདྲ་སྒྲུབ་སྟེ་སྡོམ་པ་འདྲ་ཞུ་ཚུལ་ཡང་དེ་འདྲ་བ་ཅིག་ཞིག་བྱ་མ་འདུག་དེ་ཡོང་སྔ་མ་ད་ཁོ་ཚོ་ང་ཚོ་ད་ལ་དྭགས་ལ་ཁྱེད་ཚོ་སྟེར་རོགས། ད་བོད་ལ་སོང་ཚུལ་མ་རྩ་ཆེན་པོ་ཞེ་པོ་བརྩི་གི་རེད། ལགས་ལགས། ད་དགེ་སློང་བོད་ལ་ཕེབས་ནས་བོད་ད་ཁོ་ལོ་གཅིག་བསྡད་དེ་བཞུགས་ནས་ཕེབས་ན་འགྲིག་གི་ཡོད་རེད། རེད་རེད། ད་བོད་ལ་ཕེབས་མ་སོང་ན་དེ་བཀའ་བརྩི་གི་མེད། ད་ག་སེ་གྲྭ་པ་ད་ག་སེ་རེད། དཀྱུས་མ་རེད་དེ། ཁོ་བོད་ལ་འགྲོ་ཡོད་མ་རེད་ཟེར། དེ་འདྲ་ཡོད་རེད་སྔོན་མ། ལགས་སོ་ལགས་སོ། རེད་རེད། ད་ལྟ་དཔེ་ང་ཚོ་ལ་དྭགས་ནས་སློབ་སྦྱོང་ཅན་དཔེ་ཡག་པོ་ཞེ་དྲག་འདུག་བ། གྲྭ་ས་དེ་ཚོ་ག་ས་ག་ལ་ཆོས་བརྒྱུད་རིས་རྙིང་མ་ས་སྐྱ་དགེ་ལུགས་བཀའ་བརྒྱུད་ག་ཚོད་རེད། གཅིག་ལས་གཅིག་ལྷག་པ་སློབ་སྦྱོང་གནང་གི་འདུག་དཔེ་དགའ་པོ་འདུག་དངོས་གནས་ཡག་པོ་འདུག་ཡ་ཡ། དེ་ནས་ཁྱེད་ལ་ང་ཚོའི་གྲྭ་རྒྱུན་ཕེབས་སྟངས་འདི་སྐོར་ཡིན་ཁྱེད་ལ། ལགས། གྲྭ་རྒྱུན་ཕེབས་སྟངས་ཟེར་བ། བྱས་ཙང་ད་ལྟ་ང་ཚོའི་མང་སྤྲོ་ཐུབ་བསྟན་ཤར་གླིང་དགོན་གྱི་གྲྭ་རྒྱུན་འདི་ཚོ་མང་སྤྲོ་ཁོ་རང་གི་ཡུལ་ནས་འདུག་ཕེབས་ཀྱི་ཡོད་པ་ཡིན་ན། ཡང་ཡུལ་འདི་མིན་པ་ཡང་ཡུལ་གཞན་དག་ནས་འདུག་ཕེབས་ཀྱི་ཡོད་པ་ཡིན་ན། ག་འདྲས་གྲྭ་རྒྱུན་འདི་ག་འདྲས་ཕེབས་ཀྱི་ཡོད་པ་ཡིན་ན། ད་ཁོ་སྦྱིན་བདག་ག་པར་ཡོད་རུང་ག་ས་ནས་ཕེབས་གང་གི་ཡོད་རེད། ཡི་གུ་ནས་ཕེབས་ཀྱི་ཡོད་རེད། དཀྱིལ་མང་ནས་ཕེབས་ཀྱི་ཡོད་རེད། དེ་ནས་གླེ་ནས་ཕེབས་ཀྱི་ཡོད་རེད། དེ་ནས་ག་ས་ག་ནས་ཕེབས་ཀྱི་ཁོ་ངེས་པ་ཡོད་མ་རེད། ལགས་སོ་ལགས་སོ། མང་སྤྲོ་རང་ནས་ད་ཁོ་ཡོང་ཡོང་ཅིག་ཕེབས་ཁ་གཞིར་བཞག་རེད་བ། ལགས་ལགས་ལགས། གཞན་དག་ནས་ཕེབས་ཀྱི་རེད། ལགས་སོ། ལགས་སོ། དེ་འདྲ་རེད། དེ་ནས་ཁྱེད་ལ་ད་ང་ཚོ་སྔོན་མ་1959གོང་ལ་མང་སྤྲོ་འདི་ནས་ད་མ་དགོན་འདི་ནས་ལ་དྭགས་ཀྱི་མ་དགོན་འདི་ནས་ད་བོད་ལ་སློབ་སྦྱོང་ལ་ཕེབས་མཁན་དེ་བྱུང་ཡོད་པ་ཡིན་ན། གྲྭ་པ་བཟོ་ས་ནི་བོད་ལ་མ་ཕྱིན་ན་ད་ཁྱོད་ཐབས་ཡོད་མ་རེད། རེད་བ། 59གི་གོང་ལ་བོད་ལ་མ་ཕྱིན་ན་ད་ཁོ་གྲྭ་པའི་གྲལ་ལ་བཏང་གི་མ་རེད་ཁྱོད་ནི། རེད་བ། ཡིན་ན་ད་ངས་ད་ལྟ་ཞུས་སོང་། བོད་ལ་ཕེབས་ནས་ཁོ་ཚོ་སློབ་སྦྱོང་ཡག་པོ་གནང་ནས་དེ་འདྲའི་མཚན་སྙན་གྲགས་ཅན་བྱུང་བ་དེ་འདྲ་ཅིག་ག་བྱུང་ཡོད་ས་མ་རེད། ད་ལྟ་བར་བཞག་མི་འདུག་སྔ་མ་59གི་གོང་ལ་རེད་བ། ད་ལྟ་ད་ཡག་པོ་རེད། ད་ད་ལྟའི་ཆ་ལ་ང་ཚོ་གྲྭ་པ་འདི་ཚོའི་གི་བསླབ་པ་སློབ་གཉེར་གནང་ག་ལ་ག་པར་ཕེབས་ཀྱི་ཡོད་ན། དགོན་པ་རང་ནས་ད་ལྟའི་ཆ་ལ་ད་ལྟ་ཕྱི་ལོགས་ཕེབས་ཀྱི་ཡོད་ན། མི་འདུག་པ། དགོན་པ་རང་ལ་དགོན་པའི་སློབ་གྲྭ་ཅིག་ཡོད་རེད། དེ་ཚེ་ལྔ་པ་བར་དུ་དེ་ནས་ཐོན་སོང་ན་དེ་ང་ཚོ་ཌེ་ར་ལྡུན་ལ་འགྲོ་གི་ཡོད་རེད། ངོར་དགོན་པ་ལ་འགྲོ་གི་ཡོད་རེད། ངོར་དགོན་པ་ཟླ་བ་ལོ་ཁ་ཤས་བསྡད་ནས་དེ་ནས་ཡང་ཁོ་ཚོ་གཞུང་སློབ་སྦྱོང་དེ་བྱས་ན་ས་སྐྱ་ཀོ་ལེཇ་ཡོད་པ། ས་སྐྱ་ཀོ་ལེཇ་ལ་ཕེབས་ཀྱི་ཡོད་རེད། དེ་ནས་རྫོང་སར་ལ་ཕེབས་ཀྱི་ཡོད་རེད། དེ་ནས་མང་ཆེ་ད་ས་སྐྱ་ད་རྫོང་སར་དང་ས་སྐྱ་ཀོ་ལེཇ་གཉིས་རེད་བ། ཨོ་དེ་བར་སློབ་སྦྱོང་སྤེལ་གནང་མཁན་ད་ལྟ་ཁ་ཤས་ཡག་པོ་ཡོད། ལགས་སོ་ལགས་སོ། ལགས་སོ་ཁྱེད་ལ། དེ་ནས་ད་ལྟ་ཁྱེད་ལ་ང་ཚོས་དགོན་པའི་འཛིན་སྐྱོང་གནང་སྟངས་དེ་ད་ད་ལྟའི་ཆ་ལ་ག་འདྲས་ཡིན་པ་ཡིན་ན། ད་འཛིན་སྐྱོང་ཚགས་པ་སྔོན་མ་ད་ང་ཚོ་ཀླུ་ལྡིང་མཁན་རིན་པོ་ཆེ་བཞུགས་ཡོད་རེད། རེད་བ། ཀླུ་ལྡིང་མཁན་རིན་པོ་ཆེ་དེ་སྔོན་ལ་ང་ཚོ་ལ་མང་སྤྲོ་ལ་རིན་པོ་ཆེ་འདྲ་པོ་མི་འདུག་ང་ནི་གཅིག་ཡོད་རེད་གསུང་གི་འདུག་ཁོང་དེ་ཅི་ག་རེ་ཅན་གཅིག་མ་འདྲེས་མི་འདུག་དེ་ཟེར་ནས་མང་སྤྲོ་ལ་ཁྱོན་ནས་ད་བླ་མ་རིན་པོ་ཆེ་འདྲ་པོ་ཁྱོན་ནས་ཡོད་མ་རེད། ང་ཚོས་ང་ཆུང་ཆུང་ང་ལ་རེད་རེད་བ། དེ་ནས་ང་ཚོ་སྲུང་མ་ཡོད་རེད་བ། སྲུང་མ་གཉིས་དེ་པ་བླ་མ་མེད་ན་འགྲིག་གི་ཡོད་མ་རེད། དེ་ནས་ག་རེ། དེ་ཡིན་ཙང་ཁྱོད་ཚོ་བླ་མ་ཞིག་གདན་འདྲེན་ཞུ་དགོས་རེད་ཟེར་ནས་ཨུ་ཚུགས་ཞེ་དྲག་གནང་རེད་རེད་བ། དེ་ནས་ང་ཚོ་གྲྭ་པ་དེ་ཚོ་ཡུལ་པ་དེ་ཚོ་ཐུགས་གྲབས་དེ་འདྲའི་ནང་ནས་ཕར་ས་སྐྱ་གོང་མ་ལ་བཀའ་འདྲི་ཞུས་འདུག་བ། ང་ཚོ་བླ་མ་ཞིག་དགོས་ཀྱི་འདུག་མང་སྤྲོ་དགོན་པ་ལ་ཅིག་གཟིགས་རྟོག་གནང་ག་ད་ལྟ་བར་དུ་སུས་མེད་ཞུས་ཙང་དེ་ས་སྐྱ་གོང་མ་དེ་འགྲིག་གི་རེད། ངས་གཟིགས་ཤོག་ཟེར། དེ་རྗེས་མ་ཀླུ་ལྡིང་མཁན་རིན་པོ་ཆེ་གནང་འདུག་བ། ཀླུ་ལྡིང་མཁན་རིན་པོ་ཆེ་དེ་ཟེར་ནས་ཕར་ཞིག་ཡོད་རེད། ག་རེ་ཟེར་རེད། སྒང་ཏོག་ལ་རེད་བ། སི་ཀིམ་ལ་ཞིག་ཡོད་རེད། ཕར་ངོར་དགོན་པ་རྒྱབ་འདུག་བ། དེ་ཚུར་ལ་དྭགས་ལ་ཕེབས་ནས་66རེད། ཨོ་66དེ་ནས་ལོ་10ཅིག་ལ་དྭགས་ལ་མང་སྤྲོ་ལ་བཞུགས་པ་རེད། དེ་ནས་བཟུང་ནས་དེ་ནས་ཅི་ས་གང་དེ་ནས་འདུལ་བའི་ཁྲིམས་ཡིན་འགྲོ་སློབ་སྦྱོང་འགྲོ་ག་ས་ག་ཡག་པོ་བྱུང་བ་རེད། ཡ་ཡ། ལགས་སེ། དེ་ནས་ཁྱེད་ལ་ད་ལྟ་ང་ཚོའི་མང་སྤྲོ་དགོན་པ་འདིའི་གི་ཁྱབ་ཁོངས་འོག་ལ་ད་ང་ཚོའི་དགོན་པ་གཞན་དག་ཡིན་ན་བཙུན་མའི་དགོན་པ་དེ་འདྲ་འདུག་བ་ཁྱེད་ལ། དེ་ནང་བཞིན་གྱི་ད་ལྟ་ང་ཚོའི་དགོན་པ་འདིའི་ཁྱབ་ཁོངས་འོག་ལ་བཙུན་མའི་དགོན་པ་དེ་འདྲ་ཡོད་པ་ཡིན་ན། བཙུན་མའི་དགོན་པ་སྔོན་མ་བཙུན་མའི་དགོན་པ་འདྲ་ཅིག་དེ་ན་དགོན་པའི་གཤམ་དེ་ལ་གཅིག་འདུག་ང་ཆུང་ཆུང་སྒང་ལ་འདུག་དེ་བཙུན་མ་ད་གད་མོ་དེ་གཉིས་གསུམ་ཅིག་འདུག་ལགས་སེ། དེ་ད་ལྟ་ཡོད་མ་རེད། ལགས་སོ་ལགས་སོ། ལགས་སེ། དེ་ནས་ང་ཚོས་ད་ད་ལྟ་དགོན་པ་ཕྱག་བཏབ་ནས་ད་ལོ་བརྒྱ་ཕྲག་ཁ་ཤས་སོང་འདུག་བ་ཁྱེད་ལ། དེའི་ནང་ལ་ད་ཅིག་ཕྱིའི་རྒྱུ་རྐྱེན་ལ་བརྟེན་བྱས་ནས་དགོན་པ་ཉམས་ཆག་སོང་བ་དེ་འདྲས། དཔེར་ན་ཆ་བཞག་པ་ཡིན་ན་ལ་དྭགས་ལ་དེ་སྔོན་1800ནང་ལོགས་ལ་སིང་པའི་དམག་ཡོང་བྱས་ནས་དགོན་པ་མང་པོ་ལ་གཏོར་བརླག་བཏང་ཡོད་རེད་ཟེར་ནས་དེ་འདྲས་ཀྱི་གནས་ཚུལ་འདུག་བ་ཁྱེད་ལ། དེ་ཡིན་དུས་ད་ང་ཚོས་ད་ལྟ་སྐབས་སུ་བབས་པའི་ད་ལྟ་མང་སྤྲོ་དགོན་པ་ཡིན་ན་དེ་འདྲས་ཀྱི་གཏོར་བརླག་ཐེབས་པ་དེ་འདྲས་བྱུང་ཡོད་པ་ཡིན་ན། དེ་བྱུང་བ་རེད། བྱུང་བ་རེད། ད་དེ་སྔོན་ལ་རྒྱལ་པོ་འཇམ་དབྱངས་རྣམ་རྒྱལ་ལ་ཡོད་རེད་བ། བརྒྱ་ཕྲག་བདུན་པའི་17པ་མ་རེད་བས། 17པའི་ནང་ལ་རྒྱལ་པོ་འཇམ་དབྱངས་རྣམ་རྒྱལ་གྱི་སྐབས་སུ་རྒྱལ་པོ་འཇམ་དབྱངས་རྣམ་རྒྱལ་ཕར་དཀར་རྡོ་ལ་དམག་ལ་ཕེབས་འདུག་བ། དོན་འདྲ་ཅིག་ཕེབས་པ་ཡིན་ས་རེད། དོན་ཁག་འདྲ་ཅིག་ག་དེ་མར་ཕར་ཕེབས་ཙང་ཁོ་ཚོ་ཕར་སྦལ་ཏི་དེ་ཅིག་ཡོད་རེད་བ། ད་ཇོ་འདྲ་པོ། ཁོ་ཚོ་མགོ་བདེ་པོ་ཞེ་པོ་རེད། དེ་འཐབ་འཛིང་འདྲ་བཀག་མ་ད་ཁོ་ཁ་ཁ་བསྡད་བཞག་རེད་ཟེར། དེ་དེ་རུ་བྱས་ན་ཁ་འབབ་རྐང་འབབ་ལག་གང་ག་འགག་དེ་ཁོ་ཚོ་གང་ག་འཇུ། རྒྱལ་པོ་དང་དམག་མི་དང་ག་ཚོད་ན་ཕར་འཇུ་བཙོན་ལ་བཀག་དེ་ནས་བཙོན་ལ་བཀག་ནས་བཞག་ས་རེད། དེ་ནས་ཁོ་རང་ཚོ་ད་རྐང་རྗེས་མ་ལ་དེ་ཚོ་བྱེད་ཀྱི་རེད་བ། ད་གཅིག་ག་གཅིག་ག་ཡང་ཁ་རྐང་མེད་པར་རིག་གི་རེད་བ། དེ་ཁོ་རང་ཚོ་དམག་མི་ཚོས་བཏང་ཡོད་རེད། བཏང་ནས་དགོན་པ་གང་ག་བཅག་ཡོང་ས་རེད། ད་དེ་ནས་ང་ད་འདི་དེ་ང་ཚོ་མ་ཧྲོ་ལ་ཡི་གེ་རྙིང་པ་ཞིག་འདུག་དེ་ན་བྲིས་འདུག་དེ་ནས་མ་ཧྲོ་དང་ཁྲིག་སེ་ནས་མི་700། མི་700་དེ་ད་བོང་གུ་དེ་ཚོ་གང་ག་ལ་ད་ཚོ་གསེར་རི་སྐུ་དངུལ་ལི་མཆོད་རྟེན་ཡོད་རེད་བ། དེ་ཚོ་གང་ག་བཅག་ཚེ་དེ་ན་གང་ག་ཅི་དེ་བུ་མི་དང་དེ་ད་དེ་ཕར་དཀར་རྡོ་ལ་ཁྱེར་ར་ཟིག་འདུག་དེ་དེ་འདྲ་བྱུང་བ་དེ་ཉམས་ཆག་ཞེ་པོ་བྱུང་བ་རེད། དེ་བྱུང་ནས་དེ་ནས་ད་རྗེས་མ་དེ་ནས་རྒྱལ་པོ་འཇམ་དབྱངས་རྣམ་རྒྱལ་ཕར་དཀར་རྡོ་ཏོ་ཁོ་དཀར་རྡོ་ཅིག་བུ་མོ་ཡོད་རེད་བ། རྒྱལ་ཁ་ཐུག་ཁོ་བཙུན་མོ་རག་འདུག་བ། དེ་ངས་དེ་ག་ཟློས་གར་ཅིག་བྲིས་བཞག་རེད། དེབ་ཅིག་དེ་ནང་ལ་ད་དམག་ཕམ་ནས་ད་དཔེ་གྱོང་ཞེ་པོ་ཅིག་བྱུང་བཞག་ཡིན་ནའང་ཁོས་ག་ཚོད་རེད། ཁྱོད་བུ་མོ་འདི་ཚོས་རག་དང་ཡག་པོ་ཞིག་འདུག་དེ་ལ་སེང་གེ་རྣམ་རྒྱལ་འཁྲུངས་པ་རེད་བ། སེང་གེ་རྣམ་རྒྱལ་དཔེ་ལ་ད་རྒྱལ་པོ་སང་སྐད་གྲགས་ཆེ་ཤོས་དེ་སེང་གེ་རྣམ་རྒྱལ་རེད་བ། དེ་ཡག་པོ་ཞིག་བཞག་རེད་རེད་ཀྱི་རེད། ད་ལྟ་འདས་པའི་ལོ་བརྒྱ་ཕྲག་ཁ་ཤས་ཅིག་གི་རིང་ལ་ད་ཅིག་ང་ཚོའི་མ་གྲོ་དགོན་པ་འདི་དང་དེ་ནས་ལ་དྭགས་ལ་ཁོ་རང་ལ་ཅིག་གི་རྒྱལ་པོ་ཡིན་ན་རྒྱལ་པོ་སུམ་ཅུ་སོ་གྲངས་ཤིག་བྱུང་འདུག་བ་རྒྱལ་ལ། ད་མ་གྲོ་དགོན་པ་འདི་དང་རྒྱལ་པོ་སུམ་ཅུ་སོ་གྲངས་འདིའི་ནང་ནས་དམིགས་བསལ་གྱི་འབྲེལ་བ་བྱུང་ཡོད་རྒྱལ་པོ་འདི་འདྲ་སུ་སུ་ཡོད་པ་ཡིན་ན། དེ་དམིགས་བསལ་ག་མི་འདུག་རྒྱལ་པོ་གང་གིས་རོགས་གནང་ཤག་གང་གོ་པ་ག་ཚོད་རེད་ག་ཚོད་ཆོས་ལུགས་རིས་མེད་འདྲ་ཅིག་དེ་འདྲ་རེད་འདུག་བ། ད་དཔེར་ན་གཞན་དག་ཡང་ཏོ་ཧི་མི་ཡི་ཁྱིམ་མཚེས་དེ་ཚོ་ནི་རྒྱལ་པོ་སེང་གེ་རྣམ་རྒྱལ་སྦྱིན་བདག་གནང་རེད་བ། དེ་ནས་ད་སྤི་ཏུག་ཁྲིག་སེ་དེ་ཚོ་ཡིན་ན་རྒྱལ་པོ་གྲགས་པ་འབུམ་ལྡེ་ཡང་དམིགས་བསལ་སྦྱིན་བདག་གནང་གི་འདུག་བ། དེ་འདྲའི་མ་ཧྲོ་གང་ཅིག་མི་འདུག་དེ་རྒྱལ་པོ་སྦྱིན་བདག་གནང་སོང་ན་དེ་སྦྱིན་བདག་མང་པོ་ཡོང་གི་ཡོད་རེད། ག་པ་ཡིན་ན་གཅིག་པ་རེད། དེ་ནས་ཁྱེད་རང་ངའི་དྲི་བ་མཐའ་མ་དེ་ཡིན། ད་ད་ལྟ་མ་གྲོ་དགོན་པ་འདི་དང་འབྲེལ་བའི་གི་ད་ལོ་རྒྱུས་ཅིག་རྒྱས་ཙམ་མཁྱེན་འདོད་ཡོད་པ་ཡིན་ན་དཔེ་དེབ་ག་རེ་ག་རེ་གཟིགས་དགོས་ཡོད་པ་ཡིན་ན། འོ་དེ་ཁྱེད་ཡག་པོ་དྲིས་གནང་སོང་། ད་མ་ཧྲོ་དགོན་པ་དང་འབྲེལ་བའི་དེ་ལོ་རྒྱུས་དེ་འདྲ་གཅིག་ད་ང་ཚོ་ལ་དྭགས་ཀྱི་དགོན་པ་དེ་ཚོ་ཆགས་རབས་འདུག་བ། དགོན་གྲྭ་སྤུན་ས་ཉི་ནང་བཞིན་འདུག་བ། དེ་ནང་ལ་དེ་གཟིགས་དགོས་རེད། གཉིས་པ་མ་ཧྲོ་དགོན་པ་རང་གི་ཡང་ཆགས་རབས་མདོར་བསྡུས་ཅིག་བྲིས་ཡོད་རེད། དེ་ཚོ་གཟིགས་དགོས་རེད། དེ་ནས་གསུམ་པ་ཡང་ང་ཚོ་ལ་དྭགས་མི་ཞིག་དེ་ཐོག་ལ་ཞིབ་འཇུག་གནང་ཡོད་རེད། འོ་དེ་ཚོ་གཟིགས་དགོས་རེད། དེ་ནས་ཡང་དམིགས་བསལ་ག་རེ་ཡོད་རེད་ད། འོ་དེ་འདྲ་མ་གཏོགས་ཡང་གཞན་དག་རག་ཡ་དཀའ་ལས་ཁག་པོ་རེད། ལགས་སོ་ལགས་སོ། ཁྱེད་རང་དེ་རིང་ང་ཚོའི་ལས་རིམ་ད་ལྟ་བཅར་འདྲིའི་ལས་རིམ་འདུག་སེ་མཚམས་བཞག་གི་ཡིན། ཁྱེད་རང་གིས་འདུག་སེ་དུས་ཚོད་བཏོན་གནང་བྱས་ནས་གོ་སྐབས་གནང་བ་ལ་ངས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཚབ་ཞུས་བྱས་ནས་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་གི་ཡིན། འོ་ཐུགས་རྗེ་ཆེ། ཁྱེད་རང་ཚོ་འདི་ཅིག་ཕེབས་ནས་མ་གྲོ་དགོན་པ་ཁོང་ལ་བཀའ་འདྲི་ཞུ་བ་དང་ང་བཤད་ཡ་གོ་སྐབས་གནང་ཡ་ལ་ང་དགའ་པོ་ཞེ་པོ་བྱུང་སོང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཡ་ཡ།